རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ། བསྟན་འཛིན་ལུང་རྟོགས་ཡང་ངོ་དེབ་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། བརྒྱུད་ནས་གཟིགས་མཁན་ཡིན་པ་ཡིན་ན་རེད་རོ། ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཞེས་ཞུ་ཡས་གཅིག་དང་། དེ་རིང་ང་དེ་ཐད་གཏོང་ལ་སླེབས་དེ་གཙོ་བོ་དེ་ཨ་ནི་ང་དེ་དཔལ་ལྡན་ལྷ་མོ་གིས་བཏང་བཞག་པ་དེ་འདྲ་གང་ཡང་མེད། ཨ་ནི་ལྷ་དང་ཀླུ་དང་ད་འདྲེ་དང་སུ་གང་གིས་བཏང་བཞག་པ་དེ་འདྲ་གང་ཡང་མེད། ཇི་སྟེ་ང་རང་ང་རང་གི་བསམ་བློ་ནང་ལ་འཁོར་བྱས་ཨ་ནི་འདུག་སེ་བྱས་དེ་འདྲ་སླེབས་བཞག་པ་ཡིན། ཨ་ནི་སྐད་ཆ་ག་རེ་བཤད་པ་དེ་སྤྱི་ཚོགས་ལ་ཅིག་ཕན་གྱི་རེད་བསམ་བྱས་ཨ་ནི་འདུག་སེ་བྱས་ནས་སྐད་ཆ་བཤད་ཀྱི་ཡོད་ར། ཨ་ནི་སྐད་ཆ་མ་བཤད་གོང་ལ་ཡ་སོ་སོས་སྐད་ཆ་བཤད་དེ་ག་ལ་ཉམས་ཞིབ་ཏོག་ཙམ་བྱས། གནས་ཚུལ་ཕྱོགས་སྒྲིག་བྱས། ཨ་ནི་འདུག་སེ་བྱས་རྣམ་པ་ཚོའི་མདུན་ལ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཨ་ནི་རྒྱུ་མཚན་མེད་པ་བྱས། དེ་འདྲ་གང་ཡང་བཤད་ཀྱི་ཡོད་མ་སོང་ཙང་ད་ལྟ་བར་དུ་སོ་སོ་སྐད་ཆ་བཤད་བཞག་པ་དེ་གའི་དེ་ལ་ཡ། འདི་རྫུན་མ་རེད་ལབ་མཁན་ད་ལྟ་བར་དུ་གང་ཡང་བྱུང་མ་སོང་། ད་མ་དགའ་བའི་ཐོག་ནས་ཨ་ནི་བསྟན་འཛིན་ལུང་རྟོགས་སྡུག་ཅག་རེད། རྒྱ་མི་སོ་པ་རེད། དོལ་རྒྱལ་རྒྱུག་ཁྱི་རེད། ད་ག་རེ་མང་པོ་ཅིག་ལབ་ཀྱི་འདུག་དེ་ཚོ་ལབ་བསྡད་མཁན་དེ་འདུག་རོ། ད་དེ་ཚོ་ད་ང་ཁྱད་པར་གང་ཡང་མེད་ཅེས་ཞུ་ཡས་ཡིན། ག་རེ་ལབ་ན་ལབ་རོགས་བྱེད་ར། སོང་ཙང་དེ་རིང་ང་སླེབས་དེ་ད་ང་རང་ཚོ་དཔེ་ཆ་སྐད་ཆ་མ་སོང་ན་ཚུར་མཐོང་ཐ་མལ་པ་སོ་སོ་སྐྱེ་བོ་ཐ་མལ་པ་གཅིག་གིས་ད་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དཔྱ་ཁྲལ་ལག་དེབ་སྤྲད་མཁན་གཅིག་དང་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་འབངས་མི་སེར་མཚན་ཉིད་པ་གཅིག་མཚན་ཉིད་པ་གཅིག་གི་འགན་གཅིག་འཁྱེར་བྱས་དེ་ག་སླེབས་བསྡད་ཡོད་ཞུ་ཡས་ཡིན། དེ་རིང་ང་དེ་རྣམ་པ་ཚོ་མདུན་ལ་སླེབས་དེ་ད་ལྟ་རྒྱལ་སྤྱིའི་ནང་ལ་ཡང་གནས་ཚུལ་གལ་ཆེན་པོ་གཅིག་འགྲོ་གི་ཡོད་རེད། ཊེ་ལི་གྷ་རམ་ལ་རྣམ་པ་ཚོ་མཁྱེན་གྱི་རེད། ཊེ་ལི་གྷ་རམ། ད་ཊེ་ལི་གྷ་རམ་དེ་བོད་པའི་སྤྱི་ཚོགས་ནང་ལ་ཡ། ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཊེ་ལི་གྷ་རམ་དེ་སྐད་གྲགས་ཆེན་པོ་ག་ལ་གང་འཚམ་ཡོད་དུས་སོང་ཙང་། ཊེ་ལི་གྷ་རམ་གྱི་གནས་ཚུལ་ཅིག་དེ་རིང་ངེད་ཀྱིས་ཁྱེར་སླེབས་དགོས་ཁ་སང་བཤད་དགོས་བསམ་སོང་ར། དེ་གཅིག་རེད། དེ་ནས་ཨ་ནི་རྒྱ་གར་ད་ལྟ་མངའ་སྡེའི་ནང་ལོགས་ལ་ཡ་རྒྱ་གར་མངའ་སྡེ་ཆེ་ཤོས་ཡུ་པི། ཨུ་ཏར་པར་དེཤ་ཡུ་པི་ལབ་ཀྱི་རེད་བ། ཨ་ནི་ཡུ་པི་ནང་ལོགས་ལ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་དེ་རིང་ཡུ་པི་མངའ་སྡེ་བློན་ཆེན་གྱིས་ཡང་ལས་རིམ་གསར་བ་ཅིག་ཁོ་རང་གིས་བཏོན་གནང་ཞིག་གསལ་བསྒྲགས་བཏང་ཞིག་རོ། དེའི་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ། དེ་ནས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་འོས་ཤོག་ཁ་སང་ཁ་ལ་སྤྱི་ཚོགས་དྲ་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་བླུག་ཡས་ཀྱི་འོས་ཐོབ་ཐང་འདྲ་མཉམ་དགོས་ཟེར་མཁན་གྱི་ད་ང་ཚོ་སྤྱི་ཚོགས་ནང་རིགས་གཅིག་ཡོང་གི་ཡོད་དུས། ཁོ་རང་ཚོས་ཀྱི་བཤད་པའི་སྐད་ཆ་དེའི་སྒང་ལ་ཡ་ངས་རྒྱུ་མཚན་གཉིས་ཀྱི་ཐོག་ནས་རྣམ་པ་ཚོ་ལ་གསལ་བཤད་བྱེད་ན། རྒྱུ་མཚན་གཉིས་ཀྱི་ཐོག་ནས་འདི་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ཟེར་ཅིག་ངས་རྣམ་པ་ཚོ་ལ་བཤད་དགོས་ར། རྒྱུ་མཚན་གཉིས་དེ་ཡིན་པ་ཡིན་ན་ཡང་སོ་སོའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཀ་ཅིག་བཏོན་བཞག་ཡོད་རེད། སྤྱི་འཐུས་ཀྱི་གྲངས་ཀ་ཅིག་དེ་ཚོ་ངས་མར་རྣམ་པ་ཚོ་ལ་གྲངས་ཀ་དེ་གཞི་བཞག་བྱས་བྱས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་གི་ཡིན། འོ་དེ་གསུམ་དེ་ཐོག་ནས་དེ་རིང་ང་རྣམ་པ་ཚོ་ཐད་གཏོང་ལ་སླེབས་ཡོད་ཞུ་བས་ཡིན། དེ་འདྲ་ཡིན་དུས་རྣམ་པ་ཚང་མ་ལ་ད་ཐོག་མར་དེ་ལ་ཡ་བསྟན་འཛིན་ལུང་རྟོགས་ངོ་དེབ་ཐད་གཏོང་ཟེར་མཁན་ཚང་མ་ད་རྣམ་པ་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་རྒྱ་བལ་འབྲུག་གསུམ། རྒྱ་གར་བལ་ཡུལ་འབྲུག་ཨ་ནི་ད་ག་ནང་བཞིན་གྱི་ད་ཁེ་ན་ཌ་བྱང་ཨ་རི་ཨ་རི། ད་ག་ནང་བཞིན་གྱི་ཡུ་རོབ་ག་ནས་གཟིགས་མཁན་ཡོད་ན་ཡང་འཚམས་འདྲི་དང་དམིགས་བསལ་གྱི་ད་བོད་ནང་ནས་གཟིགས་མཁན་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཨ་ནི་འཚམས་འདྲི་ཞུ་གི་ཡོད། སོང་ཙང་འཚམས་འདྲི་ཅིག་ད་དེ་རིང་ངའི་གནས་ཚུལ་དང་པོ་འདི་ད་ལྟ་འཛམ་བུ་གླིང་ལ་ད་གནས་ཚུལ་ཆེ་ཤོས་འདི་ག་རེ་འགྲོ་བསྡད་ཡོད་རེད་ཞུས་པ་ཡིན་ན་ཊེ་ལི་གྷ་རམ་ཟེར་ཡི་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེན་པོ་འདི་གི་སྦྱིན་བདག་ད་སྦྱིན་བདག་ཟེར་ན་རེད། ང་ཚོ་བོད་ནང་པ་སངས་རྒྱས་པའི་གི་དཔེ་ཆ་ནང་ལ་བྱས་པ་ནི་ཤིང་རྟ་སྲོལ་འབྱེད་ཟེར་གྱི་རེད་བ། ཐོག་མར་འགོ་བཙུགས་མཁན་དེ་ལ་ཤིང་རྟ་སྲོལ་འབྱེད་ཟེར་གྱི་ཡོད་དུས་ཤིང་རྟ་སྲོལ་འབྱེད་ཟེར་ན་རེད། ད་དེང་སང་ཨིན་ཇི་ནང་ལ་ཡ་ག་ལ་ཕའུན་ཌར་ཅིག་ལབ་ཀྱི་འདུག་འོ་དེ་མི་སྐད་གྲགས་ཆེན་པོ་ཕོ་གསར་ད་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཕོ་གསར་སྐད་གྲགས་ཆེན་པོ་དེ་ཁོ་རང་གི་པར་དེ་རྣམ་པ་ཚོ་དེ་རེད་རོ། མ་ཟད་ད་མི་ཚོགས་རྫིག་པོ་ཞིག་ཏོ་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གི་ད་ད་ལྟའི་ཆ་ལ་ཧྥ་རན་སི་གི་གཞུང་གིས་ཁོ་རང་འདུག་སེ་བཙོན་འཇུག་བྱས་བཞག་ཡོད་རེད་བ། སོང་ཙང་འདི་དང་འབྲེལ་བའི་ད་ག་རེ་བྱས་ནས་བཙོན་འཇུག་བྱས་པ་རེད། ག་དུས་བཙོན་འཇུག་བྱས་པ་རེད། ཨ་ནི་བཙོན་འཇུག་བྱས་པའི་རྒྱབ་ལྗོངས་གནས་ཚུལ་ག་རེ་རེད། ཨ་ནི་མི་འདི་གི་ལོ་རྒྱུས་མདོར་བསྡུས་ཞུས་ན་ག་འདྲས་རེད། ཨ་ནི་སྤྱིར་བཏང་ཊེ་ལི་གྷ་རམ་ཟེར་མཁན་དེ་མཉེན་ཆས་དེ་ག་རེ་རེད། འདི་ནང་འདི་བེད་སྤྱོད་བྱེད་མཁན་མི་ག་ཚོད་ཡོད་རེད། རྒྱ་གར་ལ་ག་ཚོད་ཨ་རི་ག་ཚོད་ཡོད་རེད་བ། འདི་སྤྱི་ཚོགས་དྲ་རྒྱ་གཞན་པ་དང་མ་འདྲ་བ་ག་རེ་ཡོད་རེད། ཨ་ནི་ཁོ་འཇུས་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་རྒྱ་གཞན་པ་དཔེར་ན་ངོ་དེབ་དང་ཡུ་ཊུབ་དང་ཨ་ནི་དཔེར་ན་གུ་གུལ་ཡོད་ར། ད་ག་ནང་བཞིན་ང་ཚོ་ཀུ་ཤུ་ཁ་པར་འདྲ་བ་ཡིན་ན་ས་ཧྥ་རི་ལབ་ཡང་ཞིག་ཏོ་རྣམ་པ་ཚོ་མཁྱེན་གྱི་རེད། ས་ཧྥ་རི་ཟེར་ན་ད་ད་ལྟ་འདི་ར། རྣམ་པ་ཚོ་ས་ཧྥ་རི་ཟེར་ན་འདི་རེད། འདི་ཆུ་ཚོད་ཀྱི་རྟགས་འདྲ་བོ་ཞིག་ད་འདི། འདི་ད་ལྟ་གུ་གུལ་ནང་བཞིན་གྱི་ད་གནས་ཚུལ་འཚོལ་ས་གི་དྲ་རྒྱ་ཞིག་ར། དེ་ཚོ་ཨ་ནི་ག་རེ་བྱས་ནས་བསྟན་འཛིན་སྲུང་འཁོར་ལ་བཀྲ་ཤིས་བདེ་ལེགས། དེ་ཚོ་ག་རེ་བྱས་ནས་འཇུས་ཡོད་མ་རེད་ཟེར་ཆོག་ར། དེ་ཚོ་གི་ད་ཐོག་མ་སྟངས་འཛིན་བྱེད་མཁན་དེ་ག་རེ་བྱས་ནས་འཇུས་ཡོད་མ་རེད། ཊེ་ལི་གྷ་རམ་ག་རེ་བྱས་ནས་འཇུས་པ་རེད་ཟེར། དེ་ཚོ་གི་ཐོག་ལ་ངས་དེ་རིང་རྣམ་པ་ཚོ་ལ་ཡ་ གནས་ཚུལ་མདོར་བསྡུས་འདྲ་ཅིག་ད་གྲ་རྒྱས་པོ་བཤད་པ་ཡིན་ན་གནས་ཚུལ་གཞན་པ་དེ་ཚོ་བཤད་ཡ་རག་གི་མ་རེད། སོང་ཙང་ངས་ག་ཚོད་ཐུབ་ཐུབ་ཀྱིས་ད་ག་ལབ་དགོས་རེད། ང་ཚོ་ཚིག་གཅིག་ཡོད་ར། ཚིག་ཉུང་ཞིང་ཨ་ནི་དོན་གསལ་ལ་གོ་བདེ་བ་ཟེར་ཡ། དཔེར་ན་འགྲེལ་པ་འདོན་ས་དེ་ག་རེ་བྱས་ནས་ཁྱད་པར་འཕགས་པ་རེད་ཟེར་ན་ནི། འགྲེལ་པ་དེ་ཚིག་ཉུང་ཞིང་དོན་འདྲིལ་ལ་དོན་གསལ་བ་ན་འགྲེལ་པ་གཞན་ལས་ཁྱད་པར་དུ་འཕགས་པའི་ཕྱིར་ཟེར་ནང་བཞིན་བྱེད་ཀྱིན་དེ་འདྲའི་ཞིག་རྣམ་པ་ཚོ་སྒང་ལ་བཤད་འབད་བརྩོན་བྱེད་ཀྱི་ཡིན། སོང་ཙང་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། འདི་དང་ཆབས་ཅིག་ཏུ་ད་ང་ཚོ་ཚང་མས་ཀྱི་དགའ་དགོས་ཡ་འདི་ད་ང་རང་ཚོ་ཚང་མ་གི་རྩ་བའི་བླ་མ་99.9ཚེག་9གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཞབས་པུས་སྨན་བཅོས་ལེགས་པར་གྲུབ་བྱས་ཨ་རི་ནས་ཚུར་ཨ་རི་ལ་ནི་བཀའ་དབང་བརྟན་བཞུགས། ད་ག་ནང་བཞིན་སུད་སི་བཀའ་དབང་བརྟན་བཞུགས། ཨ་ནི་ཁ་སང་ལྡི་ལི་ད་རྡ་རམ་ས་ལ་ད་ར་ཞོགས་ཀས་ཡིན་ས་རེད་ར། རྡ་རམ་ས་ལ་འདུག་བྱས་ཕོ་བྲང་འདུག་བྱས་ཕེབས་ཚར་ཤག་སོང་ཙང་དེ་ང་ཚོ་ཚང་མ་གི་དགའ་འོས་པ་ཅིག་རེད་ཞུ་ཡས་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་མང་པོ་ཅིག་ལ་མཇལ་ཁ་རག་ཡོད་རེད། གསུང་ཆོས་རེད། ང་ཚོ་ཡིན་ན་ཁ་པར་དང་ད་དྲ་རྒྱ་བརྒྱུད་ནས་མཇལ་རག་སོང་། ཨ་ནི་ད་ག་ནང་བཞིན་རྒྱལ་བ་ཀརྨ་པ་གི་སྐུ་པར་གསར་པ་གསར་རྐྱང་ཅིག་ང་ཚོ་མཇལ་གོ་སྐབས་བྱུང་། ད་དེ་ཚོ་དངོས་གནས་ཚང་མ་གི་ད་ཡང་དགའ་འོས་པའི་གནས་ཚུལ་ཅིག་རེད། སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་120 130 140 150 གང་མང་མང་ཅིག་གང་ལྟར་འཚོ་ཡས་ཀྱི་རེ་བ་སྨོན་ལམ་དུ་ཞུ་གི་ཡོད། ད་ག་ནང་བཞིན་རྒྱལ་བ་ཀརྨ་པ་ཡིན་པ་གང་མགྱོགས་མགྱོགས་རྒྱ་གར་ནང་ཚུར་ཕེབས་ཐུབ་ཡས་ཀྱི་རེ་བ་སྨོན་ལམ། ཀརྨ་པ་ཁོ་རང་གི་དགོངས་པའི་ནང་ལ་ཡང་དུ་ཕེབས་ཡས་ཀྱི་ཐུགས་རེ་ཆ་ཚང་ཡོད་རེད། ཨ་ནི་ད་རྒྱ་གར་ནང་ཕེབས། རྒྱ་གར་ནང་ལ་ཀརྨ་བཀའ་བརྒྱུད་ཀྱི་ད་གདན་ས་ཆེན་པོ་མང་པོ་ཡོད་དུས་ཁོང་ཚོའི་གི་རེ་བ་100%ཡོད་དུས་རྒྱ་གར་ནང་ལ་མགྱོགས་པོ་ཚུར་ཕེབས་ཐུབ་ཡས་ཀྱི་རེ་བ་སྨོན་ལམ་ད་རྟག་པར་ཞུ་བསྡད་ཡོད། འདི་གཅིག་ད་ངས་གནས་ཚུལ་ངོ་མ་དེ་ཞུས་པ་ཡིན་ན་ད་ཊེ་ལི་གྷི་རམ་གྱི་སྦྱིན་བདག་འདི་མིང་ལ་རྣམ་པ་ཚོ་མཁྱེན་གྱི་རེད། པ་ཝེལ་དུ་རོ་ལབ་ར། ད་གནས་ཚུལ་ངོ་མ་དེ་ངས་བཤད་ཀྱི་ཡིན་ར། མི་ཁ་ཤས་གནས་ཚུལ་ངོ་མ་ཤེས། གནས་ཚུལ་ངོ་མ་ཁ་ཤས་དཔེ་ཁོ་རང་བཟོད་བསྲན་མེད་ཡོད་དེ་ནས་ད། རྣམ་པ་ཚོ་བཟོད་བསྲན་ཞེ་དྲག་མེད་པ་ཡིན་ན་རྣམ་པ་ཚོ་ད་ལྟ་ཐད་གཏོང་དེ་མ་གཟིགས་ན་ཡག་པོ་ཡོད་རེད། རྗེས་མ་འདིའི་རྗེས་ལ་ཨ་ནི་ཝི་ཆེ་ཊི་དེ་བ་ལ་སླེབས་དུས་ག་རྣམ་པ་གཟིགས་ན་ཡག་པོ་ཡོད་རེད་ཡ། སྐད་ཆ་བཤད་དུས་ག་ལ་སྐད་ཆ་ག་རེ་བཤད་དུས་ཏོག་ཙམ་འགོར་གྱི་འདུག་འགྲེལ་བཤད་ཞིབ་ཚགས་པོ་ཞིག་མ་བརྒྱབ་པ་ཡིན་ན་ཨ་ནི་ཉན་མཁན་ཚོ་གི་ཀླད་པ་ནང་ལ་ད་དུང་དྲི་བ་མང་པོ་ཞིག་ལྷག་བསྡད་པ་ཡིན་ན་དེ་ཆོག་ས་གང་ཡང་ཡོད་མ་རེད། སོང་ཙང་འདི་ཕྱི་ནས་ངེད་ཀྱིས་སྐད་ཆ་བཤད་དུས་ག་ལ་ཞིབ་ཚགས་པོ་བཤད་དགོས་དོན་དེ་ངས་བཤད་ཚར་བའི་རྗེས་ལ་ཉན་མཁན་དེ་ཨམ་ཅོག་ནང་ལ་ཡ་འདི་བཤད་འདི་ག་རེ་བྱས་ནས་བཤད་ཡིན་ན་དེ་འདྲའི་དྲི་བ་མ་ལྷག་ཆེད་དུ་ངས་ག་ཚོད་ཐུབ་ཐུབ་ཀྱིས་འདི་བཤད་ཀྱི་ཡོད་རེད། འདི་ཞུ་ཡས་ཡིན། སོང་ཙང་ད་ཊེ་ལི་གྷི་རམ་གྱི་ད་ལྟ་རྩོམ་པ་པོ་ཟེར་ན་གསར་གཏོད་མཁན་ཁོ་རང་མིང་ལ་པ་ཝེལ་དུ་རོ་བྱས། ཁོ་རང་གི་སྐྱེས་ས་དེ་རེ་ཤ་གི་སེན་པི་ཊར་སི་བྷག་ཟེར་ས་ཆ་དེ་ལ། ད་རེ་ཤ་གི་གྲོང་ཁྱེར་ཆེན་པོ་དེ་ནང་ལ་ཁོ་རང་འདུག་སེ་ཅིག་ད་ང་ཚོ་ཞེ་ས་མ་ཞུས་པ་ཞེ་ས་ཞུས་པ་ཡིན་ན་སྐུ་འཁྲུངས་པ། གང་ལྟར་ཁོ་རང་སྐྱེས་ས་ལུང་པ་དེ་རེ་ཤ་བྱས། ད་ལྟའི་ཆ་ལ་ཁོ་རང་ལོ་39 40 ཁ་ཤས་40ལ་ཁ་ཤས་39དེ་འདྲའི་འདྲ་ཞིག་མིན་སླེབས་མི་འདུག་ལ། ད་ཁོ་39ད་ག་ནས་39ཡིན་ན་40ན་གང་ལྟར་མ་ད་ང་ལས་ནི་ལོ་ཆུང་ང་རེད་ཟེར་བ་དྲང་པོ་ཞུ་བ་ཡིན་ན་ར། དེ་འདྲས་ཅིག་བྱས། དེ་ནས་ཁོ་རང་ད་ལྟ་ལོ་30 40ད་ཡིན་པ་ཡིན་ནའི་ད་དེ་རིང་གི་དུས་སུ་འཛམ་བུ་གླིང་གི་གནས་ཚུལ་ག་བ་གང་ས་ལ་མི་ཚང་མ་གི་པ་ཝེལ་དུ་རོ་ཊེ་ལི་གྷི་རམ་གྱི་ཨ་ནི་ཕའུན་ཌར་ CEO ཊེ་ལི་གྷི་རམ་གྱི་གསར་གཏོད་བྱེད་མཁན་དང་ཊེ་ལི་གྷི་རམ་ཐོག་མ་སྲོལ་གཏོད་མཁན་ཁོ་རང་ཕ་རན་སི་གི་འཇུས་ཡོང་དུས་ད་ག་རེ་བྱས་ནས་འཇུས་རེད་ཟེར། ད་དཔེར་ན་ཕ་རན་སི་གི་ཁོ་འཇུས་ཡས་འདི་གི་རྒྱབ་ལོགས་ལ་ཡ་གལ་སྲིད་ཕ་རན་སི་གི་འཇུས་པ་ད་འཇུས་ཚར་བའི་རྗེས་ཁོ་ལ་ཁ་མཆུ་བཙུགས་དགོས་ར། ཁ་མཆུ་བཙུགས་དགོས་དུས་ད་ཁོ་ལ་ཁ་མཆུ་བཙུགས་དུས་ཁོ་ལ་དོན་ཚན་12འདྲ་བོ་ཞིག་ལ་ཁོ་ལ་ཁ་མཆུ་བཙུགས་བཞག་ཡོད། ད་དོན་ཚན་ཟེར་གནད་དོན་12སྒང་ལ་ཁོ་ལ་ཁ་མཆུ་བཙུགས་ཡོད་དུས་གལ་སྲིད་གནད་དོན་12དེ་གི་དེ་ཁྲིམས་ཁང་ནང་ལ་ར་འཕྲོད་དཔང་རྟགས་དང་བཅས་པ་དཔང་རྟགས་ད་དཔང་རྟགས་ཡོད་པའི་ཐོག་ནས་ཁོ་ལ་གནས་ཚུལ་དེ་གི་དེ་ནག་ཉེས་ར་འཕྲོད་བྱུང་བ་ཡིན་ན་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་ཁོ་ལོ་20བར་དུ་ཕ་རན་སི་གི་བཙོན་ཁང་ནང་ལ་ད་ལོ་20བར་ཡ། ག་ལ་བ་དེ་ཧྥ་རན་སི་གི་བཙོན་ཁང་ནང་ལ་བཅུག་སྲིད་པ་རེད་ཅེས་དེ་འདྲའི་གི་ད་འཛམ་བུ་གླིང་གསར་འགྱུར་ནང་ལ་འདུག་བཤད་ཀྱི་འདུག་དེ་འདྲའི་བྱེད་དུས་ད་ལོ་20འགྲོ་བཙོན་ཁང་བཅུག་པ་དཔེར་ན་ད་ལྟ་ལོ་40ཡིན། ད་ལོ་40ཡིན་པ་ཆ་བཞག་པ་ཡིན་ན་དེ་ནས་ལོ་20བཅུག་པ་ཡིན་ན་རྗེས་མ་མར་ཐོན་དུས་ལོ་60སླེབས་ཚར་ལ་ལོ་60རྗེས་ལ་ད་ཞེ་པོ་ཞེ་པོ་བྱེད་མཁན་ལྷག་ཡོད་མ་རེད། ད་སྤྱིར་བཏང་ནས་བྱས་མེད་པ་དེ་འདྲ་ད་གལ་མ་རེད། KFC སྦྱིན་བདག་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་ལོ་60མ་སོང་བསྡད་པ་ཅན་ཁོ་KFCབཙུགས་སྐད་གྲགས་ཆེན་པོ་ཆགས་ཡོད། ཡིན་པ་ཡིན་ན་ཡིན་ད། ལོ་60ནང་བཙོན་ཁང་ནས་མར་ཐོན་དགོས་བྱུང་བ་ཡིན་ན་ད་ག་ལ་གང་འཚམ་གྱི་ཚར་འགྲོ་གི་རེད་མི་ཚེ་གི། སོང་ཙང་ད་ད་ལྟའི་ཆ་ལ་པ་ཝེལ་དུ་རོ་ཁོ་རང་ཊེ་ལི་གྷི་རམ་གྱི་སྦྱིན་བདག་འདི་ཧྥ་རན་སི་གི་གཞུང་གི་བཙོན་ཁང་ནང་བཅུག་ཤག་ད་འདུག་གཅིག་བྱས། ད་ཧྥ་རན་སི་གི་བཙོན་ཁང་ནང་བཅུག་ཡོད་ན་རྣམ་པ་ཚོ་འདི་བསམ་དགོས་ན་ག་འདྲས་བྱས་ནས་འཇུས་པ་རེད་ཅེས་རྣམ་པ་ཚོ་སེམས་པ་ནང་ཡང་དྲི་བ་ཅིག་སླེབས་ཀྱི་ཡོད་དུས། ད་ག་འདྲས་འཇུས་པ་ལབ་ན་ཁོ་རང་སྤྱིར་བཏང་ཁོ་རང་མི་ཁོ་རང་གི་ག་རེ་རེད། མི་ཁོ་རང་རེ་ཤི་ཡ་གི་མི་ཆགས་བསྡད་ཡོད་རེད། རེ་ཤི་ཡ་གི་མི་དང་ཁོ་རང་གི་ལག་པ་ལ་ཡ་ད་ང་ཚོ་མི་སེར་ལག་ཁྱེར་ལབ་ཀྱི་ད་མི་སེར་ལག་ཁྱེར་ག་རེ་ཡོད་རེད་ལབ་པ་ཡིན་ན་UAE། UAE གི་ཁ་ཆེ་རྒྱལ་ཁབ་ཀྱི་ཁོ་རང་མི་སེར་ལག་ཁྱེར་གཅིག་འདུག་ད་ག་ནང་བཞིན་ཁོ་རང་ལ་ཡ་ཧྥ་རན་སི་གི་མི་སེར་ལག་ཁྱེར་ཡོད་རེད་ཟེར་གྱི་འདུག་ར། ད་རེ་ཤི་ཡ་དེ་ཡོད་པ་ར། སོང་ཙང་ཁོ་རང་གི་ལག་པ་ལ་ད་གང་ལྟར་ཧྥ་རན་སི་གི་མི་སེར་ལག་ཁྱེར་དང་UAE གི་མི་སེར་ལག་ཁྱེར་གཉིས་ཡོད་བསྡད་པའི་མི་གཅིག་ཆགས་བསྡད་ཀྱི་འདུག་ཁོ་རང་ནམ་རྒྱུན་བསྡད་ས་དེ་ག་བ་རེད་ཞེས་ཞུས་པ་ཡིན་ན་UAE ནང་ལ་ཁོ་རང་བསྡད་ཀྱི་འདུག་ར། འདི་གཅིག་བྱས། ད་ རྣམ་པ་ཚོ་སེམས་པ་ནང་ལ་དོགས་པ་ཚ་སྲིད་ཀྱི་རེད། ཁོ་གལ་སྲིད་ར་ཤི་ཡ་ལ་སྐྱེས་པ་དང་ར་ཤི་ཡ་གི་མི་ཡིན་པ་ཡིན་ན་ག་རེ་བྱས་ནས་UAE་ནང་ལ་རྣམ་པ་ཚོ་བསྡད་ཀྱི་ཡོད་རེད་ཅེས་རྣམ་པ་ཚོ་ཡང་དེ་འདྲའི་གི་དགོངས་པ་འཁོར་བ་ཡིན་ན། འདི་གནས་ཚུལ་དེ་ག་འདྲས་འདྲ་ཞིག་ལབ་པ་ཡིན་ན། ཁོ་རང་སྔོན་མ་ར་ཤི་ཡ་ནང་ཡོད་པའི་སྐབས་སུ་ཁོ་རང་གིས་ང་ཚོ་ངོ་དེབ་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ཅིག་བཙུགས་ཤག་ར། དེ་ལ་VK་ལབ། ཁོ་རང་གིས་ར་ཤི་ཡ་ནང་ལ་སྔོན་མ་VK་ལབ་སྤྱི་ཚོགས་དྲ་རྒྱ་ཅིག་བཙུགས་བྱས། སྤྱི་ཚོགས་དྲ་རྒྱ་དེ་བཙུགས་ནས་ར་ཤི་ཡ་ནང་ལ་ག་ལ་གང་འཚམ་དར་སོ་ཆེན་པོ་ཆགས། ར་ཤི་ཡ་གི་མི་མང་པོ་གིས་དེ་བེད་སྤྱོད་བྱས། ད་ང་ཚོ་སྤྱི་ཚོགས་ནང་བཞིན་བྱས་བྱས་ང་ཚོ་སྤྱི་ཚོགས་ནང་སྐབས་ཅིག་སྐད་འཕྲིན་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ར། དེ་ནང་བཞིན་བྱས་ར་ཤི་ཡ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡིན་དུས། ཨ་ནི་ར་ཤི་ཡའི་སྲིད་འཛིན་ད་ལྟའི་སྲིད་འཛིན་པུ་ཏིན་གྱིས་ག་རེ་བྱས་ཤག་ལབ་པ་ཡིན་ན། ད་ཁོ་རང་དང་ལྟ་བ་མ་མཐུན་པ་དང་བསམ་ཚུལ་མི་མཐུན་པའི་ཕྱོགས་འགལ་ཚོགས་པའི་གི་ད་མི་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་སོ་སོའི་གནས་ཚུལ་ཅིག་ད་མང་ཚོགས་དང་སོ་སོ་གི་གནས་ཚུལ་དེ་གི་ད་མང་ཚོགས་བར་དུ་ཡང་སྙོབ་པ་བྱེད་ཀྱི་དུས། ཁོ་རང་ག་རེ་བྱས་ཤག་ལབ་པ་ཡིན་ན། ར་ཤི་ཡ་སྲིད་འཛིན་གྱིས་ཁོ་ལ་ནི་ཉེན་བརྡ་འདྲ་བོ་བཏང་བྱས་ཁྱེད་རང་གི་སྤྱི་ཚོགས་དྲ་རྒྱ་སྒང་ལ་གནས་ཚུལ་ཚང་མ་ང་ཚོ་ལ་རྩིས་སྤྲད་དགོས་རེད། ད་གང་ལྟར་ངས་ཁ་ཐུག་ཞུས་པ་ཡིན་ན་ཨིན་ཇི་ནང་ལ་ཌ་ཊ་ལབ་ཀྱི་ད་ཌ་ཊ་དེ་བོད་སྐད་ནང་ལ་ཞུས་པ་ཡིན་ན་ལོ་རྒྱུས། ཁྱེད་རང་གི་དྲ་རྒྱ་སྒང་ལ་ཡང་ད་ར་ཤི་ཡ་མི་མང་སུ་དང་སུ་གིས་ཁྱེད་རང་དྲ་རྒྱ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན་ཡང་དྲ་རྒྱ་བེད་སྤྱོད་བྱེད་མཁན་དེ་གི་ལོ་རྒྱུས་འདི་ཁྱེད་རང་ང་ལ་འདུག་སེ་མཁོ་སྤྲོད་ར་ཤི་ཡ་གཞུང་ལ་འདུག་སེ་ཁྱེད་རང་གིས་སྤྲད་དགོས་རེད་ཅེས་ར་ཤི་ཡ་གཞུང་གིས་ཁོ་ལ་འདི་ལབ་ཀྱི་འདུག་ར། ཙིག་ཙིག་ད་ཙིག་ཙིག་ཟེར་ན་ཉེན་བརྡ། ད་ཉེན་བརྡ་ལ་དེ་འདྲ་བཏང་གི། དེ་བཏང་ཡོང་དུས་ཨ་ནི་ཁོ་རང་གིས་འདི་རྩ་བ་ཉིད་ནས་ཡོང་གི་མ་རེད། ད་གང་ལྟར་མ་ལྟར་ག་ཟེར་ན་ཊེ་ལི་གྷ་རམ་གྱི་བཟོ་མཁན་ཕོ་གསར་དེ་པ་ཝེལ་དུ་རོབ་ཁོ་རང་གིས་ནམ་རྒྱུན་ནས་བསམ་བློ་བཏང་སྟངས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། མི་སྒེར་གྱི་སྨྲ་བརྗོད་རང་དབང་དེ་ཞེ་པོ་ཅིག་ཡང་གལ་ཆེན་པོ་བརྩི་མཁན་གྱི་མི་ཅིག་རེད་ཤག་ར། དཔེར་ན་ད་ལྟའི་དུས་ཚོད་དེ་ལ་འཛམ་བུ་གླིང་གི་ད་མི་ཕྱུག་ཤོས་དེ་ཨེ་ལོན་མཱ་སི་ཆགས་བསྡད་རེད། དཔེར་ན་ཨེ་ལོན་མཱ་སི་འདྲ་བོ་ཡིན་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། ཊུ་ཝི་ཊར་ལས་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེན་པོ་དེ་ད། ཊུ་ཝི་ཊར་དེ་ཨེ་ལོན་མཱ་སི་གིས་ཚུར་ཉོས་པ་ར། ཁོའི་ལག་པ་ལས། ཁོས་ག་ཅིར་ཉོས་ལབ་དུས་ག་ལ་ཁོས་ག་རེ་ལབ་པ་ལབ་པ་ཡིན་ན། ཊུ་ཝི་ཊར་སྔོན་མ་ཁོས་མ་ཉོས་སྐབས་སུ་ཊུ་ཝི་ཊར་ནང་ལ་གནས་ཚུལ་མང་པོ་ཞིག་ཊུ་ཝི་ཊར་གྱི་ད་ཁོ་རང་ཚོ་ལས་ཀ་བྱེད་མཁན་ཚོ་སྟངས་འཛིན་བྱེད་ཀྱི་འདུག་ཟེར་བ། མི་སྒེར་གྱི་བསམ་ཚུལ་མང་པོ་ཞིག་བཤད་བཅུག་གི་མི་འདུག་ལབ་བྱས་ནས་ཁོ་རང་གིས་ད་འདི་ཏག་ཏག་བསྡད་ཀྱི་མ་རེད། མི་སྒེར་གྱི་དམངས་གཙོ་ཟེར་ན་མི་སྒེར་གྱི་རང་དབང་ཟེར་ན་འདི་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། གལ་ཆེན་པོ་ཡིན་དུས། ཨ་ནི་འདི་འགྲིག་གི་མ་རེད་ལབ་ན་ནི་ཨེ་ལོན་མཱ་སི་གིས་ཊུ་ཝི་ཊར་འདི་ཁོས་ཉོས་པ་ར། ད་ཁོས་ཉོས་ཚར་བའི་རྗེས་ལ་ད་ལྟའི་ཆ་ལ་ཊུ་ཝི་ཊར་འདི་ཨ་ནི་ཨེ་ལོན་མཱ་སི་གིས་ད་སྦྱིན་བདག་ཁོ་རང་བྱས། ཁོ་རང་གི་མིང་འདི་འགྱུར་བ་བཏང་X་ལབ་བྱས་ནས་མིང་བཟོས་བཞག་ཡོད། ད་ག་ནང་བཞིན་ད་འདི་སྒང་ལ་དེང་སང་ཁོ་རང་གིས་དེང་སང་འཛམ་བུ་གླིང་ལ་རྣམ་པ་ཚོ་གནས་ཚུལ་མང་པོ་ཅིག་རྣམ་པ་ཚོ་ཊུ་ཝི་ཊར་སྒང་ལ་ལྟ་ཡ། དཔེར་ན་མི་བསད་པ་དང་གཏུབ་པ་དང་དེ་འདྲའི་ངོ་དེབ་སྒང་ལ་བཞག་པ་ཡིན་ན་རྣམ་པ་ཚོ་ལྟ་ཐུབ་ཀྱི་མ་རེད། Graphic content་ཁ་ཚ་violent་ཅིག་ལ་ཅིག་འཚེ་བ་ཡོད་པའི་གི་ཁྱེད་རང་གི་བརྙན་ཐུང་དེ་འཚེ་བ་དང་འབྲེལ་བ་རེད་ཤག་སོང་ཙང་མི་གིས་ལྟ་ན་རུང་གི་མ་རེད་ལ། མཚམས་མཚམས་ཁྱེད་རང་ལ་ཉེས་པ་བཏང་གི་རེད། མཚམས་མཚམས་བརྙན་ཐུང་དེ་མེད་པ་བཟོས། བརྙན་ཐུང་ལྟ་མ་ཐུབ་པ་བཟོས། དེ་འདྲ་མང་པོ་བཟོས་བཞག་གི་རེད། ཡུ་ཊུབ་ལ་ད་ག་རང་བྱེད་ཀྱི་རེད། ཡིན་པ་ཡིན་ན་ཊུ་ཝི་ཊར་སྒང་ལ་ཚང་མ་ལྟ་ཡ་ཡོད་རེད། ད་དེ་ཁོས་ག་རེ་ལབ་པ་ལབ་ན་མི་སྒེར་གྱི་རང་དབང་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ན། ད་གང་ཅག་དེ་བྱེད་ཀྱི་ཡོད་དུས་ཨ་ནི་ཁ་སང་ཉེ་ཆར་ཌོ་ནལ་ཊམ། དཔེར་ན་ཌོ་ནལ་ཊམ་དང་ཁོ་རང་གཉིས་ཀྱི་དེ་དྲི་བ་དྲིས་ལན་ནས་ཁོས་ཀྱི་ཊུ་ཝི་ཊར་སྒང་ལ་ཆུ་ཚོད་2་འདྲ་བོ་ཅིག་བྱས་སོང་། ཕྱིན་ནས་འཛམ་བུ་གླིང་ལ་མི་ཕལ་ཆེར་ས་ཡ་100་200་ཅིག་བལྟས་འདུག་དེ་འདྲའི་གནས་ཚུལ་ཡིན་དུས་ད་ཊེ་ལི་གྷ་རམ་གྱི་ཐོག་མའི་ད་གསར་གཏོད་བྱེད་མཁན་པ་ཝེལ་དུ་རོབ་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་མི་སྒེར་གྱི་རང་དབང་དེ་དཔེ་མི་སྲིད་པའི་རྩ་ཆེན་པོ་གཙིགས་ཆེན་པོ་བརྩི་མཁན་མི་ཅིག་ནས་ཁོ་རང་གིས་ར་ཤི་ཡ་པུ་ཊིན་ལ་ག་རེ་ལབ་ཤག་ལབ་ད་ངེད་ཀྱི་སྤྱི་ཚོགས་དྲ་རྒྱ་གི་ནང་ལ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་གྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་གྱི་ད་མི་དེ་ཚོའི་གི་ལོ་རྒྱུས་འདི་ཁྱེད་རང་ལ་སྤྲད་ན་རྩ་བ་ཉིད་རུང་གི་མ་རེད་ལབ་དུས། ཁོ་འུ་ད་གང་ལྟར་ཨ་ནི་ར་ཤི་ཡའི་གཞུང་གིས་ཁོ་ལ་གནོན་ཤུགས་མང་པོ་སྤྲད་ནས་ཁོ་འུ་ཐུག་བྱས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་VK་ལབ་ཡ་འདི་མི་གཞན་པ་ཅིག་ལ་བཙོང་། དེ་ནས་ཁོ་རང་ར་ཤི་ཡ་བཞག་བྱས་ནི་ཁ་ཆེ་ལུང་པ་ལ་ཁོ་འགྲོ་བཞག་གི་འདུག་སོང་ཙང་ཡང་རྣམ་པ་ཚོ་དགོངས་པ་ལ་ཁོ་ར་ཤི་ཡ་ཡིན་པ་ན་ག་རེ་བྱས་ན་ཁོ་ཁ་ཆེ་ལུང་པ་ལ་བསྡད་དགོས་རེད་བསམ་པ་ཡིན་ན། དེའི་གནས་ཚུལ་དེ་དུས་བྱུང་བཞག་འདི་2014་ལོ་ལ་ཁོ་བཙོང་བཞག་ཞུ་ཡ་གཅིག་དང་། ཁོ་ད་ཁ་ཆེ་ལུང་པ་ལ་སླེབས་ཚར་བའི་རྗེས་ལ་ནི་ཁོ་རང་དང་ཁོ་རང་ཅོ་ཅོ་མཉམ་དུ་ཟུང་འབྲེལ་བྱས་ནས་ཊེ་ལི་གྷ་རམ་ལབ་ཡ་དེ་ད་ཐོག་མར་སྲོལ་བཏོད་པ་ཅིག་དང་། ད་ཊེ་ལི་གྷ་རམ་གང་ལྟར་མ་ལྟར་འཛམ་བུ་གླིང་ལ་དབུ་བརྙེས་པ་དེ་འདྲ་ཅིག་རེད་ཤག་ཟེར་ཞུ་ཡ་གཅིག་དེ་ཡིན་རོ། སོང་ཙང་ད་2014་ལོ་ལ་ཡ་ཊེ་ལི་གྷ་རམ་དེ་དབུ་བརྙེས། 2014་གི་ཕྱི་ཟླ་7་པ་ནང་ལོགས་ལ། ཁ་སང་ཕྱི་ཟླ་7་པ་ས་ཕྱི་ཟླ་ད་ཧ་གོ་མ་སོང་། དེ་གང་ལྟར་འདི་རེད་ཤག་ཕྱི་ཟླ་དེ་མི་འདུག 2013་ལ་ཞིག་དགོངས་དག 2013་ནང་ལོགས་ལ་ཊེ་ལི་གྷ་རམ་དབུ་བརྙེས་པ་དང་། ད་ད་ལྟའི་ཆ་ལ་ཡ་ཊེ་ལི་གྷ་རམ་བེད་སྤྱོད་བྱེད་མཁན་མི་ག་ཚོད་ཡོད་འདུག་རྣམ་པ་ཚོ་ལ་ཞུས་པ་ཡིན་ན། ཊེ་ལི་གྷ་རམ་ད་ལྟའི་ཆ་ལ་བེད་སྤྱོད་བྱེད་མཁན་མི་འདི་ད་འདི་ལབ་ཀྱི་འདུག་ས་ཡ་950་ལ། ས་ཡ་950་ཟེར་ད་རྒྱ་གར་ནང་གི་བཤད་པ་ཡིན་ན་ཀོ་རོར་95་ལབ་ཀྱི་འདུག་ཁོང་ཚོའི་གི། རྣམ་པ་ཚོ་དེ་རིང་ངས་རྣམ་པ་ཚོ་ལ་གནས་ཚུལ་བཤད་དགོས་དུས་གནས་ཚུལ་ཏོག་ཙམ་ཕྱོགས་སྒྲིག་བྱས་ཡོད་རེད་བ། ཁོ་ཡང་གཅིག་གི་ཕྱོགས་སྒྲིག་བྱས། ཕྱོགས་སྒྲིག་དང་ཁུངས་ལྡན་ཏོག་ཙམ་མ་བཤད་པ་ཡིན་ན། གཅིག་སོ་སོའི་རང་མཚམས་ཀྱི་ཚོད་དཔག་འདྲ་བོ་བྱས་འདྲ་མི་འདྲ་བཤད་བསྡད་པ་ཡིན་ན། དེང་སང་ ཡང་རྣམ་པ་ཚོ་རྗེས་ལ་སྤྱི་ཚོགས་དྲ་རྒྱ་ནང་མངོན་ཡོང་དུས་དེ་དང་མ་མཐུན་པ་བྱས་ན་ང་སྐྱག་རྫུན་ཆགས་འགྲོ་གི་ར། དེ་འདྲ་ཡིན་དུས་རྣམ་པ་ཚོ་འདི་ན་ཉན་མཁན་མང་པོ་ཅིག་སོ་སོ་རྒྱ་གར་དཔེར་ན་རྒྱ་གར་ཟླ་བ་དང་གདན་ས་ཁག་དང་བཤད་གྲྭ་ཁག་སྐུ་ཞབས་མང་པོ་ཅིག་སོ་སོ་དགོང་དག་ཁ་འདོན་དགེ་སྦྱོར་དེ་ད་ཅིག་ཕྱག་དཔེ་ཟེར་དེ་གའི་བཞག་བྱས་གནས་སྐབས་བཞག་བྱས་དེ་ཚོ་ཉེན་ཁ་ཡིན་དུས་ཡང་ཁོང་རྣམ་པའི་དུས་ཚོད་རྩ་ཆེན་པོ་འདི་གའི་དེ་ལ་ཡང་རིན་ཐང་བརྩི་བའི་ཐོག་ནས་སོ་སོའི་འགན་འཁྱེར་དགོས་ར་མ་གཏོགས། ཨ་ནི་ཅིག་ལྷ་ཞུ་བའི་ཀླུ་ཞུ་བའི་འདྲེ་ཞུ་བ་འདྲ་བོ་ཅིག་ཁ་ངན་ཚིག་ངན་ཡོད་ཚད་བཤད་བསྡད་པ་ནི་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཊེ་ལི་ག་རམ་ད་བེད་སྤྱོད་བྱེད་མཁན་མི་གི་གྲངས་ཀ་འདྲ་བོ་བྱས་ཙང་ད་ལྟའི་ཆ་ལ་ཡ་ཀོ་རོར་95་ལབ་ཀྱི་དོན་དག་བཤད་པ་ཡིན་ན་ས་ཡ་950་རེད། ད་འདིའི་ནང་ནས་ཡ་ད་བེད་སྤྱོད་བྱེད་མཁན་མང་ཤོས་དེ་རྒྱ་གར་ཆགས་ཏེ་རྒྱ་གར་འདྲ་བོ་ཆ་མཚོན་ན་ཀོ་རོར་10། ཀོ་རོར་10་བྱེད་དུས་ད་བྱེ་བ་10། བྱེ་བ་10་ཆགས་འགྲོ་བ་ས་ཡ་100་འདྲ་བོ་ཆགས་ཀྱི་ཡོད། དེ་འདྲའི་འདྲ་བོ་ཅིག་རྒྱ་གར་གྱི་པོ་པུ་ལེ་ཤན་ཚང་མ་ནི་ཆགས་ཀྱི་ཡོད་མ་རེད་ཡ། རྒྱ་གར་གྱི་པོ་པུ་ལེ་ཤན་དེ་ཀོ་རོར་104། དེང་སང་ཆ་ལ་རྒྱ་གར་མི་འབོར་དེ་ཀོ་རོར་140་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་ཀོ་རོར་140་བྱས་པ་ཡིན་ནའི་དེ་དཔེ་ཆ་རྒྱ་གར་ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་དེ་ཀོ་རོར་10་ཟེར་དེ་གལ་པོ་ཞིག་མི་འདུག་ད་ཡིན་ནའི་ཊེ་ལི་ག་རམ་ཁྱོན་ཡོངས་ནས་བེད་སྤྱོད་བྱེད་མཁན་མང་ཤོས་དེ་རྒྱ་གར་ནང་ལ་རེད་ཤག་ཞུ་ཡས་གཅིག་དང་། དེ་ནས་རེ་ཤི་ཡ་རུ་སུ་ད་རེ་ཤི་ཡ་ཁོ་རང་ནང་ལ་ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་དེ་ཨ་ནི་ཀོ་རོར་3་དང་ཕྱེད་ཀ་དེ་འདྲ་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་གྱི་ཨིན་ཌོ་ནེ་ཤི་ཡ་ནང་ལ་ཡང་ཊེ་ལི་ག་རམ་དེ་དར་སོ་ཆེན་པོ་ཞེ་པོ་རེད་འདུག་ཨིན་ཌོ་ནེ་ཤི་ཡ་ནང་ལ་ཊེ་ལི་ག་རམ་དེ་བེད་སྤྱོད་བྱེད་མཁན་དེ་ཀོ་རོར་2་དང་ད་ཕྱེད་ཀ་ལྷག་ཙམ་རེད་ཤག་ཨ་ནི་ཨ་རི་ནང་ལ་ཡང་ཀོ་རོར་2་དང་ཕྱེད་ཀ་ད་ག་འདྲ་ས་ཡ་20་དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། ད་ག་ནང་བཞིན་གྱི་བྷྲེ་ཛིལ་ནང་ལ་ཡང་ཀོ་རོར་2་དང་ཕྱེད་ཀ་ད་ཧྥ་རན་སི་ནང་ལ་ད་འབུམ་65་མ་ཞིག་བེད་སྤྱོད་བྱེད་མཁན་མི་འདུག་སུ་ད་ང་ཚོ་བསམ་བློ་བཏང་དགོས་ཡ་དེ་འདྲ་རེད། དཔེར་ན་ཊེ་ལི་ག་རམ་ལ་གལ་སྲིད་དངོས་གནས་སྡུག་ཅག་དང་དེ་འདྲ་ཡོད་པ་ཡིན་ན། ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་མང་ཤོས་དེ་འཛམ་བུ་གླིང་ནང་ལ་རྒྱ་གར་ཆགས་བསྡད་ཡོད། རྣམ་པ་ཚོ་བསམ་བློ་བཏང་དུས་ར། ཀོ་རོར་10། ཀོ་རོར་10་ལབ་དུས་བྱེ་བ་10་རེད། བྱེ་བ་10་བྱེད་དུས་ས་ཡ་ཕལ་ཆེར་100་སླེབས་འགྲོ་གི་ཡོད། དེ་འདྲ་ཡིན་དུས་ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་མང་ཤོས་དེ་རྒྱ་གར་རེད་ནས་རྒྱ་གར་གྱིས་ད་ལྟ་བར་དུ་ཊེ་ལི་ག་རམ་སྒོ་བརྒྱབ་ཡོད་མ་རེད། ཊེ་ལི་ག་རམ་སྒོ་བརྒྱབ་ཡོད་མ་རེད་ལ། ཊེ་ལི་ག་རམ་གྱི་སྦྱིན་བདག་འཇུས་ཡོད་མ་རེད་ལ། ཁ་མཆུ་འདྲ་བོ་དེ་ནས་རྒྱ་གར་གྱིས་ད་ལྟ་བར་དུ་ཁྱེད་བཙུགས་ཡོད་མ་རེད། ཡིན་ན་ཡང་ད་ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་ཉུང་ཤོས་དེ་ད་འཛམ་བུ་གླིང་ཚང་མ་ད་རྒྱལ་ཁབ་ཆེ་ཆེ་ན་ཉུང་ཤོས་དེ་ག་རེ་ལབ་ན་ཧྥ་རན་སི་ཆགས་དེ་ནས་ཧྥ་རན་སི་གིས་ད་དེ་རིང་དུས་ཚོད་ཊེ་ལི་ག་རམ་གྱི་སྦྱིན་བདག་དེ་འཇུས་བྱས་ད་ད་ལྟ་ཁྲིམས་ར་ད་ཁྲིམས་ར་འགྲོ་དགོས་རེད་བ། ཁྲིམས་ར་ཚོགས་པ་ད་དེ་འདྲའི་གི་གནས་ཚུལ་ཅིག་ཆགས་སོང་ཙང་དེའི་ཐོག་ནས་རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན་བསམ་བློ་གཅིག་བཏང་ཡ་གཅིག་རག་གི་རེད་ཞུ་ཡ་གཅིག་དང་། ད་ཊེ་ལི་ག་རམ་བེད་སྤྱོད་བྱེད་མཁན་གྱི་གྲངས་ཀ་དེ་ས་ཡ་950་20་ཚར་སོང་། ད་དེ་བྱེད་དུས་ག་ལ་ད་ང་ཚོ་བསམ་བློ་བཏང་དགོས་ཡ་དེ་ག་རེ་ཡོད་ལབ་པ་ཡིན་ན་ད་ཊེ་ལི་ག་རམ་ལ་ཧྥ་རན་སི་གཞུང་གིས་ནག་ཉེས་ག་རེ་བཙུགས་ཡོད་རེད་ཟེར་གྱི་རོ། བསམ་གཏན་ཆོས་ཚོགས་ལ་ཡ་ཅིག་འདུག་ར། ཧུར་ཐག་འབད་ཐག་ཨིན་ཇི་སྒང་བྲིས་ཀྱི་འདུག་ད་ཁྱེད་རང་བྲིས་རོགས་བྱེད་ར། ང་ནི་ཨ་ལེ་ཉེ་ལ་སྐད་ཆ་བཤད་དེ་བཤད་མ་ཚར་ན་ཡོང་གི་མ་རེད་ཞུ་ཡ་ཡིན། ཁྱེད་རང་ཧུར་ཐག་འབད་ཐག་བྲིས་རོགས་བྱེད་ར། ཨིན་ཇི་ཡག་པོ་ཡོད་ས་ད་བོད་ཡིག་ད་ཕལ་ཆེར་ཤེས་ཀྱི་ཡོད་ས་མ་འདུག་ད་ར་ཁ་དུས་ནས་ཅིག་བྲིས་ཀྱི་ད་ཁྱད་མི་འདུག་ཡིན་ཙང་བོད་ཡིག་མ་ཤེས་མཁན་དཔེ་མི་སྲིད་མང་པོ་འདུག་འདི་འདྲ་རེད། དེ་འདྲ་ཡིན་དུས་ད་ཁོ་རང་གིས་ཊེ་ལི་ག་རམ་ལ་སྐྱོན་བརྗོད་བཙུགས་ཡས་ཆོད་ར། སྐྱོན་བརྗོད་ད་ང་ཚོ་ཁ་མཆུ་བཙུགས་ཡས་དེ་ག་རེ་བཙུགས་ཤག་ལབ་པ་ཡིན་ན། ཕེག་ནིའུ་སི་བྱས། ཕེག་ནིའུ་སི་ལབ་ན་ཊེ་ལི་ག་རམ་ནང་གནས་ཚུལ་རྫུན་མ་བཀྲམ་གྱི་འདུག་ཟེར་གཅིག་བྱས་ར། ཨ་ནི་ཨ་ཏང་ཝ་ཨ་ཏང་ཝ་ད་ཟེར་དུས་ད་འཇིགས་སྐུལ་རིང་ལུགས་པ་ཚོ་གི་ལས་ཀ་བྱས་མང་པོ་ཅིག་ཊེ་ལི་ག་རམ་ནང་ལ་བྱེད་ཀྱི་ཡོད་ས་རེད་བ། འོ་དེ་འདྲ་གཅིག་བྱས། ཨ་ནི་པོར་ནོ་གྷ་ར་ཕི་ཟེར་དུས་ད་ང་ཚོ་ཆགས་སྤྱོད་དང་འབྲེལ་བའི་གློག་བརྙན་དེ་འདྲ་ཡོད་ར། བརྙན་ཐུང་དེ་འདྲ་མང་པོ་ཞེ་པོ་ཅིག་ཊེ་ལི་ག་རམ་ནང་འགྲོ་བསྡད་ཀྱི་འདུག་ཨ་ནི་སའི་བར་ཕྲོཌ་ལབ་དུས་ད་ང་ཚོ་དྲ་རྒྱ་གི་ཐོག་ནས་དངུལ་བསླུ་བྲིད་བྱས་དེ་འདྲ་འདུག་ཨ་ནི་ཌྲག་གི་ཏཱས་ཀ་རི་ཟེར་དུས་ནག་ཚོང་གི་ཟེར་གྱི་ཡོད་རེད། བ་ཅོང་གི་ཏཱས་ཀ་རི་ཟེར་དུས་སྤུ་གུ་ཆུང་ཆུང་སྤུ་གུ་བཙོང་ཡས་དེ་འདྲ་འདུག་དེང་སང་འོ་དེ་འདྲའི་གི་གནས་ཚུལ་འོ་དེ་འདྲའི་མང་པོ་ཞིག་ད། ད་ག་འདྲ་དེ་འདྲའི་རིགས་མང་པོ་ཅིག་ཊེ་ལི་ག་རམ་ནང་ལ་འདུག་ཡིན་པ་ཡིན་ན་ཊེ་ལི་ག་རམ་ཁྱེད་རང་ཚོས་ཀྱི་དེ་སྟངས་འཛིན་ཡག་པོ་བྱེད་ཀྱི་མི་འདུག་བྱས་བྱས། ཊེ་ལི་ག་རམ་ལ་ཁ་མཆུ་བཙུགས་ཡས་དེ་བཙུགས་ཡོད། ད་དཔེར་ན་རྒྱ་གར་ནང་ཆ་མཚོན་པ་ཡིན་ན་ཁ་སང་ཉེ་ཆར་ག་རེ་བྱུང་ཡོད་ལབ་པ་ཡིན་ན། རྒྱ་གར་ནང་ལོགས་ལ་ཡ་ཡུ་པི་ཡིན་ན་དེ་བ་ཅིག་ལ་ད་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་དྲི་བ་མང་པོ་ཞེ་པོ་ཅིག་ཕྱི་ལ་དྲ་རྒྱའི་ནང་ལ་ཐོན་ཡོད་རེད་ར། ད་ང་ཚོ་གསང་བ་ཤོར་བ་འདྲ་བོ་ཞིག་ཁོང་ཚོ་ལིག་ལིག་དང་པེ་པར་ལིག་ཤོར་འདི་ཚང་མ་ཊེ་ལི་ག་རམ་ནང་ལ་ཤོར་ཡོད་རེད་ཡ། ཊེ་ལི་ག་རམ་ནང་དང་པོ་སླེབས་ས་ཊེ་ལི་ག་རམ་ནང་སླེབས་བསྡད་ཡོད་སོང་ཙང་། ད་ག་ནང་བཞིན་གྱི་ཊེ་ལི་ག་རམ་འདི་དཔེ་མི་སྲིད་པའི་གི་གཞུང་གི་འདི་ནང་ལ་འདི་གི་ནང་གི་གནས་ཚུལ་འདི་ཕྱི་ལོགས་ལ་ད་འགྲོ་གི་མེད་པ་དེ་འདྲ་ཡིན་དུས་དེ་ནང་ལོགས་ལ་ཡ་འཇིགས་སྐུལ་རིང་ལུགས་པ་ཚོ་གི་ཕར་ཚུར་འབྲེལ་བ་མང་པོ་ཅིག་བྱེད་ཀྱི་ཡོད་རེད་ར། ད་ག་ནང་བཞིན་གྱི་ཨོ་ཁེ་ཐུགས་རྗེ་གནང་ཚེ་བརྟན་ཆོས་སྒྲོན། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ཊེ་ལི་ག་རམ་ནང་གཅིག་ག་རེ་ཡོད་ལབ་པ་ཡིན་ན་དཔེར་ན་དེ་འདྲ་ཡོང་གི་འདུག་ཨ་ནི་ད་དེ་འདྲས་ཀྱི་སོང་ཙང་ད་གང་ལྟར་མ་ད་ཧྥ་རན་སི་གཞུང་གིས་ནག་ཉེས་དེ་གི་དེ་བཙུགས་ཡོད་རྣམ་པ་ཚོ་མཁྱེན་གྱི་ད། ད་ནག་ཉེས་དེ་གི་དེ་བཙུགས་ཡོང་དུས་ད་ནག་ཉེས་དེ་གི་དེ་ར་འཕྲོད་ཀྱི་འཕྲོད་མ་ད་ད་རྣམ་པ་ཚོ་ངས་ད་ལྟ་བར་དུ་ངས་ག་རེ་བཤད་ཡོད་ལབ་པ་ཡིན་ན་ཊེ་ལི་ག་རམ་བཙུགས་མཁན་མི་དེ་ག་པར་སྐྱེས་ཡོད་མེད་ར། ཁོ་ད་ལྟའི་ཆ་ལ་ཁོ་རང་ལ་མི་སེར་ལག་ཁྱེར་ག་ཚོད་ཡོད་མེད། ཁོ་རང་རེ་ཤི་ཡ་ནས་ཚུར་ག་རེ་བྱས་ནས་བྲོས་ཡོད་མེད་ར། ཨ་ནི་ཊེ་ལི་ག་རམ་ག་དུས་བཙུགས་ཡོད་མེད། ད་ག་ནང་བཞིན་ཊེ་ལི་གྷ་རམ་བེད་སྤྱོད་བྱེད་མཁན་མི་ག་ཚོད་ཡོད་མེད། བེད་སྤྱོད་མཁན་མི་ཡོད་མི་དེ་གའི་ནང་ནས་ཡ་རྒྱ་གར་ག་ཚོད་ཡོད་མེད། ཨ་རི་ག་ཚོད་ཡོད་མེད། དེ་བར་དུ་གནས་ཚུལ་དེ་ངས་རོབ་ཙམ་རྣམ་པ་ཚོ་ཞུས་ཚར་བ་རེད། ད་ག་ནང་བཞིན་ཁོ་ལ་ཧྥ་རན་སི་གཞུང་གིས་ཁ་མཆུ་ག་ཚོད་བཙུགས་ཡོད་མེད། ཁ་མཆུ་བཙུགས་པ་ནང་བཞིན་བྱས་གནས་ཚུལ་དེ་གའི་དེ་གལ་སྲིད་ནག་ཉེས་ར་འཕྲོད་བྱུང་བ་ཡིན་ན། ཁོ་ལ་ཉེས་པ་ལོ། བཙོན་འཇུག་ལོ་ག་ཚོད་བར་དུ་ཡོང་སྲིད་པ་རེད་ལབ་པ་ཡིན་ན་ལོ་20་བར་དུ་ཡོང་སྲིད་པ་རེད་ཅེས། ད་ངས་འདི་བར་དུ་རྣམ་པ་ཚོ་གནས་ཚུལ་ཅིག་ཞུས་ཚར་བ་ཅིག་རེད་ར། ད་དེ་ནས་ང་ཚོ་རྣམ་པ་ཚོ་གིས་ཧ་གོ་དགོས་པའི་གནས་ཚུལ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ངས་དེ་རིང་རྣམ་པ་ཚོ་ལ་ཅིག་སོ་སོ་གི་ག་རེ་ཕྱོགས་བསྡུས་རེད། ད་ང་ཚོ་དཔེར་ན་རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་ཝ་ཙབ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཡོད་རེད་ཡ། ད་སྤྱིར་བཏང་འཛམ་བུ་གླིང་ནང་ལ་དེང་སང་དུས་ཚོད་ལ་ཡ་སོ་ཤལ་མི་ཌི་ཡ་ཟེར་དུས་མི་དང་མི་ཡི་བར་ལ་ཡ་གནས་ཚུལ་བསྐུར་ས་གི་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་ཤོས་གཅིག་དེ་ཝ་ཙབ་ཆགས་ཀྱི་ཡོད་རེད་བ། ད་ཕེ་སི་བུག་ཝ་ཙབ་ཨ་ནི་ཊེ་ལི་གྷ་རམ་འདི་ཚོ་ཆགས་བསྡད་ཀྱི་ཡོད་དུས། ད་ཝ་ཙབ་དང་ཁོང་ཚོ་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། དཔེར་ན་ཝ་ཙབ་འདྲ་བོ་ཡིན་པ་ཡིན་ན་བེད་སྤྱོད་བྱེད་མཁན་དཔེ་མི་སྲིད་མང་པོ་ཡོད་རེད་ཡ། བེད་སྤྱོད་བྱེད་མཁན་གྱི་གྲངས་ཀ་ལ་ཆ་མཚོན་པ་ཡིན་ན་ཝ་ཙབ་དང་ཊེ་ལི་གྷ་རམ་གཉིས་བསྡུར་ཡས་མེད་པ་འདྲ་བོ་རེད་ཤག་ག་ཟེར་ན་ཝ་ཙབ་འདྲ་བོ་ན་བེད་སྤྱོད་བྱེད་མཁན་ཀོ་རོར་བྱེ་བ་278་ད་བོད་སྐད་ཐོག་ཞུས་པ་ཡིན་ན། ཨིན་ཇི་ནང་ལ་བཤད་པ་ཡིན་ན་ཀོ་རོར་278་རེད་ད། ཡིན་ན་ཊེ་ལི་གྷ་རམ་ནང་ལ་ཀོ་རོར་95་མ་ཞིག་མི་འདུག་བ། ད་ཁྱད་པར་གཅིག་ག་འདུག་ལ་ཝ་ཙབ་འདྲ་བོ་ཅིག་ཁྱེད་རང་བཟོ་ཡས་ལ་ཕོན་ནམ་བར་དེ་དགོས་ཀྱི་འདུག་བ། ཡིན་ན་ཊེ་ལི་གྷ་རམ་ནང་ལ་ཕོན་ནམ་བར་དེ་དགོས་ཀྱི་མི་འདུག་ར། ཨ་ནི་ཝ་ཙབ་འདྲ་བོ་ཡིན་པ་ཡིན་ན་ཡང་ཝ་ཙབ་ནང་ལ་ཁྱེད་རང་ཡི་གེ་ཅིག་བྲིས་པ་ཡིན་ན་སྐར་མ་15་ནང་ཚུད་ལ་ཁྱེད་རང་གིས་བྲིས་བཞག་པའི་ཡི་གེ་དེ་ལ་བཟོ་བཅོས་བྱས་ཡོད། ཨིན་ཇི་ནང་ལ་ཨེ་ཌི་ཊིང་ཨིན་ཇི་ལབ་ཀྱི་འདུག་བ། བཟོ་བཅོས་བྱས་ཡོད། ཡིན་ན་ཡང་ཊེ་ལི་གྷ་རམ་འདྲ་བོ་ཆ་མཚོན་པ་ཡིན་ན་ཊེ་ལི་གྷ་རམ་ནང་ལ་ཁྱེད་རང་གིས་བསྐུར་བཞག་པའི་ཡི་གེ་གང་དང་གང་ཡིན་པ་ཡིན་ན་ཡང་ཆུ་ཚོད་48་ནང་ཚུད་ལ་ཡང་ཁྱེད་རང་དེ་ལ་ཡང་བཅོས་སྒྲིག་དེ་བྱས་འདུག་བ། ད་ཁྱད་པར་དེ་ལབ་དགོས་རེད་ད། ད་ཚོགས་པ་བཙུགས་ཡས་ཤོད་ར། ང་ཚོ་དཔེར་ན་ཊེ་ལི་གྷ་རམ་ནང་ལ་ད་ཊེ་ལི་གྷ་རམ་ནང་བོད་པའི་སྤྱི་ཚོགས་ནང་ཊེ་ལི་གྷ་རམ་ཚོགས་པ་མང་པོ་འདུག་བ། དེ་འདྲ་ཡིན་དུས་མི་གྲངས་ག་ཚོད་ཡོད་ལབ་དུས་ཝ་ཙབ་འདྲ་བོ་ཡིན་པ་ཡིན་ན་མི་1000་བར་དུ་ཚོགས་པ་བཙུགས་ཆོག་གི་འདུག་ཚོགས་པ་གཅིག་ནང་མི་1000་བཙུགས་ཆོག་གི་འདུག་ཡིན་ན་ཊེ་ལི་གྷ་རམ་འདྲ་བོ་ནི་མི་200,000་རེད། རྣམ་པ་ཚོ་བསམ་བློ་ད་ག་པར་སླེབས་ས་རེད། སོང་ཙང་ད་ཊེ་ལི་གྷ་རམ་འདྲ་བོ་ཡིན་པ་ཡིན་ན་མི་200,000་ཀྱི་ཚོགས་པ་བཙུགས་ཆོག་གི་རྣམ་པ་ཚོ་སེང་གེ་ད། མི་200,000་ཀྱི་ཚོགས་པ་བཙུགས་ཆོག་གི་ཡོད་པ་སོང་ཙང་ཨ་ནི་ཊེ་ལི་གྷ་རམ་ནང་ག་རེ་བྱེད་དགོས་ལབ་པ་ཡིན་ན་བཟོ་གྲྭ་ཆེན་པོ་ཆེན་པོ་དང་སོ་སོ་ཅ་ལག་ཁྱབ་བསྒྲགས་བྱེད་ལ་སོགས་པ་དང་། ཨ་ནི་དེང་སང་ད་ཡུ་ཊུབ་པར་མང་པོ་ཅིག་གིས་ཊེ་ལི་གྷ་རམ་ནང་ལ་ཚོགས་པ་ཆེན་པོ་ཆེན་པོ་དེ་འདྲ་བཙུགས། དེ་ནང་ལ་གནས་ཚུལ་འདྲ་མི་འདྲ་བསྐུར་རེད། ད་སློབ་སྦྱོང་བྱེད་མཁན་མང་པོ་ཞེ་པོ་ཡོད་རེད། ད་ཡང་དགེ་རྒན་དེ་འདྲ་དཔེར་ན་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཊེ་ལི་གྷ་རམ་མང་པོ་ཅིག་ནང་ལོགས་ལ་དཔེ་ཁྲིད་མཁན་ཚོས་ཀྱི་ནང་ཆོས་ཀྱི་དཔེ་ཁྲིད་ཚང་མ་བསྐུར་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་དཔེར་ན་ད་ཡོངས་གྲགས་བཤད་པ་ཡིན་ན་བོད་ཁ་ཆེ་གི་གསར་འགྱུར་ག་རེ་དམངས་གཙོ་གསར་ཁང་ལབ་པ་རེད། དམངས་གཙོ་གསར་ཁང་ལ་ཆ་ཚང་མི་ཕལ་ཆེར་8000་9000་ཞིག་འདུག་བསམས། མི་ཚང་མ་ལ་བོད་ཁ་ཆེ་གི་ཉི་མ་རྟག་པར་ཅིག་སྐར་མ་10་15་ཅིག་གསར་འགྱུར་བཤད་གནང་གི་འདུག་ད་དེ་ག་ནང་བཞིན་ད་ཁ་ཚོད་སྣ་ཚོད་བཤད་དེ་ད་མང་པོ་ཡོད། ད་བོད་པའི་སྤྱི་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་ཊེ་ལི་གྷ་རམ་གྱི་གནས་ག་ལ་གང་འཚམ་ཅིག་སྐྱེས་དེ་སྐོར་ད་ཊེ་ལི་གྷ་རམ་ནང་གདོང་པ་བསྟན་མ་དགོས་པ་ཅིག་སོ་སོ་མིང་ཚོ་སྦས་བྱས་ནས་སྐད་ཆ་སྡུག་རུས་སྙིང་རྗེ་ཆེ་ན་ཚ་བོ་དེ་འདྲ་བཤད་བྱས་མང་པོ་ཅིག་ཊེ་ལི་གྷ་རམ་ནང་འདུག་བ། ད་ངོ་དེབ་འདྲ་བོ་ཡིན་པ་ཡིན་ན་སོ་སོ་པར་དང་མིང་བཞག་ནས་སྐད་ཆ་བཤད་དགོས་རེད་མ་གཏོགས་གཞན་པ་སྐད་ཆ་བཤད་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་ཊེ་ལི་གྷ་རམ་འདི་ནང་ལ་དེ་ཡོད་ཟླ་བ་ཟླ་བ་སོ་སོ་གི་ཁོང་ཚོས་ཀྱི་པེ་ཤག་ལེན་བྱས་ཡང་ཁྱེད་རང་ལ་མཐུན་རྐྱེན་མང་པོ་ཅིག་སྤྲད་ཀྱི་རེད་ཡ། པི་རི་མི་ཡམ་སབ་སི་ཀི་རི་ཤན་དེ་འདྲའི་ཡོད་ཊེ་ལི་གྷ་རམ་ནང་། ད་ག་ནང་བཞིན་གྱི་ད་ཁོང་ཚོ་ཁྱད་པར་ཅིག་ག་ཟེར་ན་ཝ་ཙབ་འདྲ་བོ་ཡིན་པ་ཡིན་ན་ཁོང་ཚོ་སྤྱིར་བཏང་གི་ཝ་ཙབ་ལ་ལས་ཀ་བྱེད་མཁན་ལས་བྱེད་དེ་གསུམ་མ་ཞིག་མི་འདུག་ར། ཡིན་ན་ཊེ་ལི་གྷ་རམ་དེ་ལ་ལས་བྱེད་ཁ་ས་གསུམ་ཟེར་3000་འདུག་ཝ་ཙབ་ཀྱི་ལས་བྱེད་དེ་3000་བྱས། ཊེ་ལི་གྷ་རམ་དེ་ལས་བྱེད་མི་102་མ་ཞིག་མི་འདུག་དེ་འདྲའི་གི་ད་ཊེ་ལི་གྷ་རམ་དང་ཝ་ཙབ་བར་ལ་ཁྱད་པར་དེ་འདུག་ཞུ། ད་དྲི་བ་ཅིག་ག་རེ་ལབ་པ་ཡིན་ན། ད་དེ་འདྲའི་ཡིན་པ་ཡིན་ན་ད་རྒྱ་གར་ནང་ལ་ཡ་ཊེ་ལི་གྷ་རམ་སྒོ་རྒྱག་གི་རེད་རྒྱག་གི་མ་རེད་ཟེར་དྲི་བ་དེ་རེད་བ། དེ་འདྲའི་ཡིན་དུས་རྣམ་པ་ཚོ་མང་པོ་གིས་འདི་ཤེས་འདོད་ཡོད་རེད་བསམ་གི། ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་ཡིན་པ་ཡིན་ན་རེད། རྒྱ་གར་གསར་ཁང་སུ་གང་གིས་ཊེ་ལི་གྷ་རམ་སྒོ་རྒྱག་གི་རེད་ཟེར་ནས་ཐག་ཆོད་ནས་བཤད་ཐུབ་མཁན་ད་ལྟ་བར་དུ་སུ་གང་མི་འདུག་བྱས་དེ་རྣམ་པ་ཚོ་ལ་ཚིག་ཐག་ཆོད་པོས་དེ་ནས་ཞུ་ཡས། ག་རེ་ཟེར་ན་ཁ་སང་ངའི་ངོ་དེབ་སྒང་ལ་ཡ་ཊེ་ལི་གྷ་རམ་གྱི་པར་ཅིག་བཞག་བྱས་སྒོ་བརྒྱབ་ཟེར་ལ་ནི་མི་མང་པོ་ཅིག་སེམས་ཁྲལ་བྱེད་ཀྱི་ད། སོང་ཙང་ད་ལྟའི་ཆ་ལ་རྣམ་པ་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་སྟེ། ད་མ་འོངས་པ་ག་རེ་ཆགས་མ་ཆགས་ཟེར་དེ་ཨ་ནི་ང་ཚོས་བཤད་ཐུབ་ཀྱི་མ་རེད་ལ། ཕྱོགས་གཅིག་ནས་བཤད་ཐུབ་མ། ཕྱོགས་གཉིས་ནས་ག་བ་ལ་རག་ལས་ཀྱི་རེད་ལབ་པ་ཡིན་ན། ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་གི་ངོས་ནས་ཡ་ཊེ་ལི་གྷ་རམ་ལ་བརྟག་དཔྱད་ཀྱི་ལས་འགུལ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་ཞུ་ཡ། ག་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ཊེ་ལི་གྷ་རམ་ལ་ཡན་ལག་གཙོ་བོ་ག་རེ་བཙུགས་ཀྱི་ཡོད་རེད་ལབ་པ་ཡིན་ན། ཊེ་ལི་གྷ་རམ་གྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་མི་ཚོང་རྒྱག་གི་ལས་ཀ་བྱེད་ཀྱི་ཡོད་པ་དང་། ཊེ་ལི་གྷ་རམ་བརྒྱུད་ནས་པེ་ཤག་ནག་པོ་ཕར་ཚུར་བཏང་གི་ཡོད་པ་དང་། ད་ག་ནང་བཞིན་ཊེ་ལི་གྷ་རམ་ནང་ལ་གློག་བརྙན་གཙོ་བོ་ཆགས་སྲེད་དང་འབྲེལ་བའི་གློག་བརྙན་མང་པོ་ཅིག་འདི་ནང་ལ་བསྟན་གྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་ནག་ཚོང་མང་པོ་ཞེ་པོ་ཅིག་ཊེ་ལི་གྷ་རམ་ནང་ལ་རྒྱག་གི་ཡོད། དེ་འདྲའི་གི་ད་ནག་ཉེས་ཟེར་ན་སྐྱོན་བརྗོད་འདྲ་བོ་ཅིག་ཊེ་ལི་གྷ་རམ་ཡང་སེ་ཡང་སེ་སླེབས་ཡོང་དུས། དེའི་ཐོག་ནས་རྒྱ་གར་གཞུང་གིས་ད་ལྟའི་ཆ་ལ་ཊེ་ལི་གྷ་རམ་ལ་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་རེད་ཤག་ཡིན་ནའི་དེ་འདྲ་ཡིན་དུས་དེ་མ་གཏོགས་ད་ལྟའི་ཆ་ལ་ཊེ་ལི་གྷ་རམ་སྒོ་རྒྱབ་ཀྱི་རེད་ལབ་ཀྱི་མི་འདུག་སྒོ་རྒྱག་གི་མ་རེད་ལབ་ཀྱི་ཡིན་ན་སྒོ་རྒྱབ་སྲིད་པ་ཅིག་རེད། ག་རེ་ཟེར་ན་དཔང་རྟགས་དེ་གའི་དེ་ར་འཕྲོད་པ་ཡིན་ན་རེད་བ། ཊེ་ལི་གྷ་རམ་དེ་བྱ་བྱེད་ཚོ་ཚང་མ་བྱེད་མཁན་དཔང་རྟགས་ར་འཕྲོད་པ་ཡིན་ན་ནི་ཨ་ནི་ཊེ་ལི་གྷ་རམ་སྒོ་རྒྱབ་སྲིད་པ་རེད་ཅེས། དེ་འདྲ་ཅིག་ལབ་དེ་ག་རེ་ཟེར་ན་ལབ་པ་ཡིན་ན་དཔེར་ན་རྒྱ་གར་ནང་ལ་ཆ་མཚོན་པ་ན་དེང་སང་ཉེ་ཆར་ཕལ་ཆེར་ད་བདུན་ཕྲག་གཉིས་ཀྱི་གོང་ལ་ཡ་རྣམ་པ་ཚོ་གི་རྒྱ་གར་བཞུགས་མཁན་ཚོ་གི་མཁྱེན་གྱི་རེད། གསར་འགྱུར་ནང་ལོགས་ཡ་ཀ་ལི་ཀ་ཏ་ལ་ཡ། ཀ་ལི་ཀ་ཏ་གི་ད་སྨན་ཁང་སྐད་གྲགས་ཆེན་པོ་ཅིག་ནང་ལོགས་ལ་ཡ་ཊེ་ནི་ཌོག་ཊར་ཟེར་དུས་ཨེམ་ཆི། ཨེམ་ཆི་ད་སྦྱངས་བསྡད་མཁན་ཨེམ་ཆི་ཅིག་རེད་བ། ཨེམ་ཆི་ལས་རིགས་སྦྱོང་བརྡར་བྱེད་བཞིན་པའི་གི་ད་བུད་མེད་ཅིག་ལ་ཡ། ཨ་ནི་སྨན་ཁང་ནང་ལོགས་ལ་ཡ་མི་གཅིག་གིས་བཙན་གཡེམ་བྱས། བཙན་གཡེམ་བྱས་ཚར་བའི་རྗེས་ལ་ཨ་ནི་མི་དེ་གིས་བུ་མོ་དེ་བསད་བྱས། བུ་མོ་དེ་བསད་པའི་སྐབས་སུ་ཡིན་པ་ཡིན་ན་ད་ག་མ་མ་ཡིན་པ་གཟུགས་པོ་ལ་རྨས་སྐྱོན་15་16་དེ་ནས་རྨས་སྐྱོན་བཏང་། ད་ག་ནང་བཞིན་བུད་མེད་ཀྱི་མཚན་མ་ནང་ལོགས་ལ་ཡིན་ན་འདྲ་མི་འདྲ་དེ་འདྲ་བཙུགས་དེ་འདྲ་བྱས་པའི་ད་གནས་ཚུལ་ཚབས་ཆེན་ཛ་དྲག་ཡ་ང་བའི་གནས་ཚུལ་ཅིག་ཉེ་ཆར་ཀ་ལི་ཀ་ཏ་ལ་བྱུང་བ་རེད། དེའི་ཀ་ལི་ཀ་ཏ་ལ་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཨ་ནི་དེ་བྱུང་ས་གི་སྨན་ཁང་ནང་ལོགས་ཀྱི་སྨན་ཞབས་པ་དང་སྨན་པ་དང་ལས་བྱེད་ཆ་ཚང་ཡར་ལངས་བྱས་ཨ་ནི་ཀ་ལི་ཀ་ཏ་གི་ད་ལམ་ཁ་སྒང་ལ་ཐོན་བྱས་གང་ལྟར་མ་ལྟར་གྱེན་ལངས་ཆེན་པོ་ཞེ་པོ་ཅིག་ཀ་ལི་ཀ་ཏ་ནང་དུ་བྱུང་བ་རེད། དེ་བྱུང་བའི་སྐབས་སུ་ཡིན་པ་ཡིན་ན་ཨ་ནི་ཀ་ལི་ཀ་ཏ་མངའ་སྡེའི་བློན་ཆེན་མམ་ཏ། ཤྲི་མ་ཏི་མམ་ཏ་བེ་ནར་ཇི་མོ་རང་ཡིན་པ་ཡིན་ན་ལམ་ཁ་སྒང་ལ་ཐོན་བྱས་མོ་རང་གིས་ད་སྐད་འབོད་བརྒྱབ། དེ་འདྲའི་བྱས་བྱས་གང་ལྟར་ཀ་ལི་ཀ་ཏར་གནས་ཚུལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་གནས་ཚུལ་བྱུང་བའི་སྐབས་སུ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་ད་ཉེན་རྟོག་པ་དེའི་གནས་ཚུལ་དེ་ད་གནས་ཚུལ་དེ་དང་པོ་ཀ་ལི་ཀ་ཏ་གི་ཉེན་རྟོག་པ་ཁོ་རང་ཚོ་གིས་རྩད་གཅོད་བཏང་། རྩད་གཅོད་བཏང་བའི་སྐབས་སུ་ཡང་འདི་ཚོའི་རྩད་གཅོད་ད་ཆ་ཚང་བ་ཅིག་མཐར་མ་ཕྱིན་པའི་སྐབས་སུ་ཨ་ནི་ཀ་ལི་ཀ་ཏ་གི་ད་མངའ་སྡེ་གི་བློན་ཆེན། མངའ་སྡེ་བློན་ཆེན་མ་ད་འདིར་ག་ལ་ཡང་གོ་ཝར་ནར་སྤྱི་ཁྱབ་བློན་ཆེན་ལབ་ཀྱི་ཡོད་ན། གོ་ཝར་ནར་གྱིས་འདི་ཁ་མཆུ་དེ་རྒྱ་གར་དབུས་གཞུང་གི་CBI་ལ་ད་ག་འདྲ་རྒྱ་གར་དབུས་གཞུང་གི་ད་རྒྱ་གར་གཞུང་གི་ད་གནས་ཚུལ་བརྟག་དཔྱད་བྱེད་མཁན་གྱི་ཚོགས་ཆུང་ཚད་མཐོ་ཤོས་དེ་ལ་ཕར་གནས་ཚུལ་ཕར་རྩིས་སྤྲད་བྱས་ཁོང་ཚོས་ཀྱི་ད་བརྟག་དཔྱད་བྱེད་ཀྱི་དེ་སུས་བྱེད་མཁན་མི་དེ་ད་ར་འཕྲོད་ཡིན་ན་མི་དེ་ར་འཕྲོད་པའི་སྐབས་སུ་ཡ་ད་མི་དེ་དེ་བུད་མེད་ལ་བཙན་གཡེམ་ག་འདྲས་བཏང་མ་བཏང་གི་གནས་ཚུལ་དྲི་རྩད་བྱེད་པའི་སྐབས་སུ་ནི་གཙོ་བོ་གནས་ཚུལ་དེ་ག་པར་ཐུག་རེད་ལབ་པ་ཡིན་ན་ཕྱོགས་གཅིག་ནས་མི་དེ་ཡིས་ར་བཟི་བསྡད་ཡོད་པ་དང་ཕྱོགས་གཉིས་ནས་མི་དེ་དེ་སྔོན་ལ་ཡ་གློག་བརྙན་གཙོ་བོ་དེ་ནས་མང་པོ་ཞིག་ལྟ་ཁོ་ལྟ་བསྡད་མཁན་དེ་ནས་རེད་དོ། སོང་ཙང་གློག་བརྙན་གཙོ་བོ་དེ་ལྟ་ལྟ་རྗེས་ལ་ནི་ཁོ་རང་གི་ད་ཅིག་འདོད་ཆགས་འདྲ་བོ་ཅིག་ཡ་ཚད་ལ་ཡ་བརྒལ་བྱས་ནི་ཁོ་རང་གི་གང་ལྟར་མ་ལྟར་ཁོ་རང་སྨན་ཁང་ནང་ཡར་སླེབས་དུས་ག་ལ་སྙིང་རྗེ་མཚན་ཆུ་ཚོད་ཐོ་རེངས་ཡིན་ས་ཆུ་ཚོད་2་པ་3་པ་དང་བརྒྱད་ཞིག་དེ་འདྲ་ཅིག་ལ་ནི་ད་ལྟ་སྨན་ཁང་ནང་ལ་ཡ་སྨན་པའི་གི་སྦྱོང་བརྡར་བྱེད་བཞིན་པའི་བུད་མེད་ཅིག་སོ་སོའི་གི་ལས་ཀ་ཚར་ལས་ཀའི་བར་གསེང་ཅིག་ལ་ཁོ་ཚོ་ནང་ལོགས་ཁང་པ་དེ་འདྲ་ཡོད་ས་རེད། སྨན་པ་བསྡད་ས་ངལ་གསོ་བརྒྱབ་ས་འདྲ་དེ་འདྲ་ཞིག་ནང་ལ་ཉལ་བསྡད་པའི་སྐབས་སུ་ཡ་མི་དེ་ཡ་འཛུལ་བྱས་གང་ལྟར་བུད་མེད་དེ་ལ་བཙན་གཡེམ་བཏང་དེ་གནས་ཚུལ་ཆེན་པོ་བྱུང་བ་རེད། སོང་ཙང་གནས་ཚུལ་དེ་ཚོ་ལ་ལྟ་ཡིན་དུས་ད་རྒྱ་གར་ནང་ལ་བཙན་གཡེམ་གྱི་གནས་ཚུལ་མང་པོ་ཅིག་ག་ནས་ཡོང་གི་འདུག་ལབ་ཡིན་དུས་ཨ་ནི་གཙོ་བོ་གློག་བརྙན་གཙོ་བོ་འཁྲིག་སྤྱོད་ཀྱི་གློག་བརྙན་དེ་འདྲ་འདྲ་མིན་ལྟ་བ་དེ་ལ་བརྟེན་ནས་ཨ་ནི་ཅིག་གི་ཡོང་གི་ཡོད་པ་འདི་ད་གནས་ཚུལ་མང་པོ་ཅིག་ནས་ཕྱོགས་ཡོངས་ནས་ར་འཕྲོད་ཡོང་གི་ཡོད་རེད། སོང་ཙང་དེ་འདྲ་བྱས་ཡིན་དུས་ད་རྒྱ་གར་གཞུང་གིས་གློག་བརྙན་གཙོ་བོ་དེ་ལ་ཞེ་པོ་ཅིག་དམ་དྲག་བྱས་ཡོང་གི་ཡོད་རེད་ཡ། དེ་འདྲའི་ཐོག་ནས་ད་ཊེ་ལི་གྷ་རམ་ལ་ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་གིས་དེ་གི་གནས་ཚུལ་དེ་གི་དེ་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་པ་དང་། གལ་ཏེ་ཊེ་ལི་གྷ་རམ་ལ་བཙུགས་བཞག་པའི་ནག་ཉེས་དེ་གི་དེ་ར་འཕྲོད་པ་ཡིན་ན་ནི་ཨ་ནི་རྒྱ་གར་གཞུང་གིས་ཊེ་ལི་གྷ་རམ་སྒོ་རྒྱག་100%སྒོ་རྒྱབ་ཀྱི་རེད་ཞུ་ཡིན་ར། ད་ནག་ཉེས་ར་མ་འཕྲོད་པ་ཡིན་ན་ནི་ཨ་ནི་ཁོ་སྒོ་རྒྱབ་ཀྱི་མ་རེད་བ། སོང་ད་སྒོ་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན་ད་རྒྱ་གར་གཞུང་ལ་ད་གྱོང་རག་ཤེས་ཁེ་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ནམ་རྒྱུན་ཊེ་ལི་གྷ་རམ་རྒྱུན་ལྡན་གྱི་བེད་སྤྱོད་བྱེད་བསྡད་མཁན་ཡོད་རེད་བ། ཆབ་སྲིད་ཀྱི་ཚོགས་པ་ཡིན་ན་རེད། སློབ་སྦྱོང་གི་ཤེས་ཡོན་གྱི་སྡེ་ཚན་ཡིན་པ་ཡིན་ན་རེད། གཉིས་ཀ་དེ་ཚོ་ལ་ད་གྱོང་མང་པོ་ཅིག་100%རག་གི་རེད་བསམ་གི། ག་ཟེར་ན་ཊེ་ལི་གྷ་རམ་ནི་ང་ཚོ་བོད་པ་བེད་སྤྱོད་བྱེད་མཁན་ད་ང་རང་ཚོ་བོད་པ་ད་ང་རང་ཚོ་སྣང་བ་རེད། ད་ཅེས་གྲངས་ཀ་མང་པོ་ཞིག་མཐོང་གི་ཡོད་རེད་དེ། རྒྱ་གར་ནང་ཆ་མཚོན་པ་ན་ང་ཚོ་ད་གལ་ཆེན་པོ་ཞིག་མ་རེད་བ། རྒྱ་གར་གྱི་དེང་སང་དུས་ཚོད་ལ་ད་དཔེར་ན་ཡུ་ཊུབ་འདྲ་བོ་ཡུ་ཊུབ་ནང་ལོགས་རྣམ་པ་ཚོ་བསམ་བློ་ཞིག་བཏང་པ་ཡིན་ན། རྒྱ་གར་སློབ་སྦྱོང་ཨེ་ཇུ་ཀེ་ཤན་ལབ་ཀྱི་འདུག་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཡུ་ཊུབ་ནང་ལ་དྲ་རྒྱ་མང་པོ་ཞེ་པོ་ཞིག་རྒྱ་གར་དེ་ནང་འདུག་བ། ཁོང་ཚོ་དེ་ནང་སློབ་སྦྱོང་སྤྲད་ཀྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཊེ་ལི་གྷ་རམ་ནང་འདུག་བ། དེང་སང་ཊེ་ལི་གྷ་རམ་ནང་འཛུལ་བསྡད་ཡོད་དུས་ཚང་མ་གྱོང་རག་གི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་སྔོན་མ་ཐེངས་མ་ཅིག་སྐད་འཕྲིན་དར་བྱས་སྐད་འཕྲིན་གྱི་ཐོག་ནས་བོད་དང་ཕར་ཚུར་གནས་ཚུལ་བཏང་ཡས་ཀྱི་ཕན་ཞེ་པོ་ཅིག་ཐོགས་ཡོད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ས་གནས་ཁག་ཏུ་ཚོགས་པ་ཆུང་ཆུང་དེ་འདྲ་བཙུགས་བྱས་ད་ཅིག་མ་མཐའ་ཁྱིམ་ཚང་གཅིག་གི་གནས་ཚུལ་ཡིན་པ་ཡིན་ན་ནང་མི་ནང་མི་གི་ཚོགས་པ་བཙུགས་ཡས་གནས་ཚུལ་དེ་འདྲ་ཡོད་རེད། ད་ག་ནང་བཞིན་ཨ་ནི་གྲོང་སྡེ་གྲོང་སྡེ་གི་ཚོགས་པ་དང་གཞིས་ཆགས་ཀྱི་ཚོགས་པ་དང་གྲྭ་ཟུར་དང་ཨ་ཟུར་དང་མང་པོ་ཞེ་པོ་ཞིག་འདུག་སློབ་ཕྲུག་སློབ་ཟུར་དང་མང་པོ་ཞེ་པོ་ཞིག་དེ་ཚོ་ཚང་མ་ལ་ང་ཚོ་ཧོབ་ད་ལ་དཀའ་ངལ་ཅིག་འཕྲད་ཡོད་རེད། སྐད་འཕྲིན་སྒོ་བརྒྱབ་པའི་རྗེས་ལ་ཡིན་ན་ཡང་ད་མི་ཊེ་ལི་གྷ་རམ་གྱི་ཐུགས་རྗེ་བཀའ་ཊེ་ལི་གྷ་རམ་སྐུ་འཁྲུངས་བྱས། འདི་ཡི་ལས་རིགས་ཚང་མ་ཊེ་ལི་གྷ་རམ་གྱིས་མཇུག་སྐྱོང་གནང་ཡོད་ར། ད་ཊེ་ལི་གྷ་རམ་གལ་སྲིད་དགོངས་པ་རྫོགས་པ་ཡིན་ན་འདི་ལས་རིགས་འདི་གི་དེ་སུས་མཇུག་སྐྱོང་བྱེད་ཀྱི་ཡོད་ན་ཤེས་མ་སོང་། ད་ཡང་དྲ་རྒྱ་གསར་པ་ཅིག་འཚོལ་ག་ཕལ་ཆེར་ཝ་ཚབ་དེ་ནི་ཚང་མ་ཕལ་ཆེར་ཚང་མ་ཝ་ཚབ་ནང་ལ་འགྲོ་ཡ་རེད་བསམ་གྱི་འདུག་ར། ཡིན་ན་ཝ་ཚབ་དེ་ཡག་ག་དེ་ལ་མི་1000་མ་ཞིག་མི་འདུག་ཨ་ནི་ད་ག་འདྲས་བྱེད་ཀྱི་ཡོད་ན་མི་ཤེས། འོ་དེ་འདྲས་ཡིན་དུས་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཊེ་ལི་གྷ་རམ་ཚོགས་པ་ད་ཆེ་ཤོས་འདྲ་བོ་འདི་ཚོ་སུ་ཡིན་ན་མི་ཤེས། དེ་གང་ལྟར་བོད་ཁ་ཆེ་གི་གསར་འགྱུར་དེ་ནས་དངོས་གནས་ཕན་ཐོགས་པ་རེད་ཤག་ད་གཞན་པ་ད་མང་པོ་ཅིག་དེ་འདྲས་དེ་འདྲས་འདྲ་བོ་རེད། ཊེ་ལི་གྷ་རམ་ཚོ་ནང་ཡང་གཞས་བཏང་མཁན་མང་པོ་དང་གཞས་བཏང་མཁན་ཚོ་ཊེ་ལི་གྷ་རམ་ལ་སྐད། ཊེ་ལི་གྷ་རམ་དེ་ཡག་ག་ཅིག་ག་འདུག་ན་ཊེ་ལི་གྷ་རམ་དེ་ཆུ་ཚོད་1-2་དེ་འདྲས་ཀྱི་བརྙན་ཐུང་དེ་འདྲས་ཡིན་ན་གོ་ཊེ་ལི་གྷ་རམ་ནང་འགྲོ་གི་འདུག་བ། ཡིན་ན་ཝ་ཚབ་དང་ངོ་དེབ་དང་སྐད་འཕྲིན་ཚོ་ནང་ཁོ་རང་ཚོ་སྐར་མ་5་དང་6་ཚད་གཞི་འདི་ལ་བཏང་ན་འགྲོ་གི་མི་འདུག་བ། ཊེ་ལི་གྷ་རམ་དེ་ནང་ཆུ་ཚོད་1་གི་བརྙན་ཐུང་འདྲ་བ་ཡིན་ན་ཁྱེད་རང་གིས་ཨབ་ལོཌ་དེ་ནང་ཕར་ཚུར་བཏང་པ་ཡིན་ན་ཁོ་འགྲོ་ཐུབ་གི་འདུག་ད་ག་ནང་བཞིན་སྐད་ཆ་བཤད་པའི་སྐབས་སུ་ན་ཁོ་སྐད་ཆ་བཤད་ཐེངས་གཅིག་ལ་ཆུ་ཚོད་1་དེ་འདྲའི་སྐད་ཆ་དེ་འདྲ་བཤད་ཐུབ་འགྲོ་ཤག་གི་འདུག་སྔོན་མ་སྐད་འཕྲིན་འདྲ་བོ་ནས་ཡང་སྐར་མ་1་མ་བཤད་མ་ཆོག་པ་དེ་འདྲ་འདུག་དེ་ཚོ་ཡིན་དུས་ཁོ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཞིག་ཡོད་རེད། ད་ཡིན་ནའི་ཐབས་ཤེས་གང་ཡོད་མ་སོང་ཙང་གནས་ཚུལ་འདི་ངས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཊེ་ལི་གྷ་རམ་བེད་སྤྱོད་བྱེད་མཁན་མང་པོ་ཡོད་དུས། ཁ་ཤས་ཡང་མཁྱེན་རྟོགས་ཡོད་པ་དེ་འདྲ་ཡོད་ཀྱི་རེད་བ། ག་རེ་བྱས་ན་ག་རེ་བྱས་ན་འཛམ་བུ་གླིང་གསར་འགྱུར་ཚང་མ་ནང་ཊེ་ལི་གྷ་རམ་སྐོར་བཤད་དེ་ག་རེ་ཡིན་ན་བསམ་བསམ་བྱུང་བ་ཡིན་ན་ནི་དེ་གནས་ཚུལ་དེ་དེ་འདྲ་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་གཅིག་དང་། དེ་ནས་ངས་རྣམ་པ་ཚོ་ལ་དེ་དང་འབྲེལ་ནས་དེ་དང་འབྲེལ་ཟིན་ན་ད་ཊེ་ལི་གྷ་རམ་ཁོ་རང་རང་གི་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ང་ཚོ་བསམ་བཏང་དགོས་ད་ག་རེ་ཞུས་པ་ཡིན་ན། སྤྱིར་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་སྤྱི་ཚོགས་དྲ་རྒྱ་ཟེར་དུས་ད་ཡོངས་གྲགས་ཀྱི་ང་ཚོ་བེད་སྤྱོད་བྱེད་དེ་ཅིག་སྐད་གྲགས་ཆེ་ཤོས་ཅིག་ག་རེ་ལབ་པ་ཡིན་ན་ངོ་དེབ་དེ་ཆགས་ཀྱི་ཡོད་རེད་བ། ངོ་དེབ་བྱས་ཨ་ནི་ཡུ་ཊུབ་དེ་བྱས། ཨིན་སི་ཊ་གྷ་རམ་ལབ་ཡས་ཤིག་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་ན་གཞོན་ཚོ་མང་པོ་ཅིག་ད་ན་གཞོན་ལབ་ཀྱི་མེད། ན་གཞོན་ནི་མ་རེད། ང་ཚོ་ཚང་མ་ལོ་འདྲ་བོ་འདྲ་བོ་རེད། ཡིན་ན་ཁོ་རང་ཚོ་ན་གཞོན་ཡིན་ལབ་ཀྱི་འདུག་ད་གང་ལྟར་མིན་ན་ཁྱད་པར་མི་འདུག་ཁོང་ཚོ་མང་པོ་ཅིག་ཨིན་སི་ཊ་གྷ་རམ་ལ་ཡོད་རེད། ཨ་ནི་གུ་གུལ་བེད་སྤྱོད་མང་པོ་རེད། ཨ་ནི་ཝ་ཚབ་དེ་ཚོ་ཚང་མ་ནང་ལ་དཔེར་ན་ངའི་མཚམས་ནང་ལས་ཀ་ཚང་མ་འདྲ་བོ་འདྲ་བོ་རེད་བསམ། དཔེར་ན་ངོ་དེབ་ནང་ལ་ཡང་དེ་འདྲ་གནས་ཚུལ་ཚང་མ་ཡོང་གི་ཡོད་རེད། ཇག་པ་ལས་ཀ་བྱས་དང་མི་ཚོང་རྒྱག་དང་རྐུ་མ་རྒྱག་དང་གནས་ཚུལ་ལོག་འགྲེལ་མང་པོ་བྱས་ཚོ་ངོ་དེབ་ནང་ལ་བྱེད་ཀྱི་ཡོད་རེད། ཡུ་ཊུབ་ནང་ལ་བྱེད་ཀྱི་ཡོད་རེད། གུ་གུལ་ནང་ལ་ད་གུ་གུལ་དང་ཡུ་ཊུབ་གཉིས་གཅིག་རེད། ཨ་ནི་ངོ་དེབ་བྱས་ཝ་ཚབ་བྱས་ཨིན་སི་ཊ་གྷ་རམ་དེ་ཚོ་ནི་དོན་དག་གཅིག་རེད་ལ། སོང་ཙང་ང་ཚོ་བསམ་བཏང་དགོས་ག་རེ་ལབ་པ་ཡིན་ན་ད་ཡ་མཚན་པོ་ཅིག་ག་རེ་ཟེར་ན་ཊེ་ལི་གྷ་རམ་ནང་སྒོ་རྒྱག་མཁན་ལབ་པ་ད་དཔེར་ན། ཝི་ཅེཊ་སྒོ་བརྒྱབ་ཚར་ར། རྒྱ་གར་གཞུང་ལ་ཡོད་དོ། ཝི་ཅེཊ་སྒོ་བརྒྱབ་ཚར། ཨ་རི་ལ་ཕལ་ཆེར་ད་ཝི་ཅེཊ་ངས་ཤེས་མ་སོང་། ཊིག་ཊོག་ལ་ཡང་སྐད་གྲགས་ཆེན་པོ་ཞིག་ཡོད་ར། དཔེར་ན་ཊིག་ཊོག་ཐོག་ཡིན་ན་ཨ་རི་གི་ད་སྒོ་རྒྱག་མཁན་ཡིན། སྒོ་རྒྱག་མཁན་ཡིན་ལ་དེ་འདྲ་རྙོག་དྲ་ཞིག་འགྲོ་བསྡད་ཡོད་ར། ད་ཡིན་ནའི་ཝ་ཚབ་དང་ཡུ་ཊུབ་དང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་གུ་གུལ་དང་དེ་ཚོ་ལ་ཨ་རི་དང་སྒོ་རྒྱག་མཁན་ལ་གནས་ཚུལ་སྐད་ཆ་བཅས་མི་འདུག་བ། དེ་ཡོད་མ་རེད་མོ་བསམ་དང་དེ། ད་དེ་འདྲའི་གི་ཐོག་ནས་ཡང་ཨེ་ཤི་ཡའི་ནང་ལོགས་ལ་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་སྨྲ་བརྗོད་རང་དབང་ཐོག་ལ་རྩོད་བྱེད་མཁན་མང་པོ་ཅིག་ཨ་ནི་དེ་སྐད་ཤུགས་རྒྱག་གི་འདུག་དཔེར་ན་ཨི་ལོན་མཱསк འདྲ་བོ་ཅིག་ཡིན་པ་ཡིན་ནའི་འདི་ཐོག་ལ་ངོ་རྒོལ་ཤུགས་རྒྱག་གི་འདུག་ཨ་ནི་ནུབ་ཕྱོགས་པའི་ལུང་པ་ཚོ་གིས་དཔེ་མི་སྲིད་མགོ་བདེ་པོ་དྲག་པོ་རེད། སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཁ་ལ་འཁྱེར་བྱས། ཨ་ནི་ག་རེ་བྱེད་དགོས་ལབ་ན་ཁོ་རང་ཚོ་དང་འདོད་པ་མ་མཐུན་པ་དང་ལྟ་བ་མ་མཐུན་པའི་གནས་ཚུལ་སྤེལ་མཁན་གྱི་བརྒྱུད་ལམ་ཚང་མ་ཨ་ནི་སྒོ་རྒྱབ་ཀྱི་ཡོད་རེད། ཁོ་རང་ཚོ་འདོད་པ་མཐུན་པའི་གི་བརྒྱུད་ལམ་ག་འདྲས་ཡིན་པ་ཡིན་ན་དེ་གི་ལས་ཀ་ནག་པོ་ག་རེ་བྱས་པ་ཡིན་ན་སྒོ་རྒྱག་གི་ཡོད་མ་རེད་ལབ་ཀྱི་ད་ལྟ་ཆ་ལ་སྐྱོན་བརྗོད་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དཔེར་ན་ཊིག་ཊོག་འདྲ་བོ་ན་རྒྱ་མི་ཁ་ཆེ་རེད། ཝི་ཅེཊ་འདྲ་བོ་ན་རྒྱ་མི་ཁ་ཆེ་རེད། ད་ལྟ་དེ་ཊེ་ལི་གྷ་རམ་འདྲ་བོ་ནི་ད་རེ་ཤི་ཡ་མི་དེ་གི་རེད་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་སྒོ་རྒྱབ་དགོས་རེད། སོང་ཙང་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་བསྡད་པའི་ད་ནུབ་ཕྱོགས་པའི་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ཚོ་བཤད་བསྡད་དེ་དྲང་པོ་མ་རེད་ལབ་མཁན་ཡང་མང་པོ་ཅིག་འཛམ་བུ་གླིང་ན་ཡོད་བསྡད་པ་ཅིག་རེད་ལ། ད་ལྟའི་གནས་ཚུལ་དེ་ལ་བརྟེན་ནས་ཡང་འདི་རྩོད་པ་འདི་ཡང་ཅིག་ཡང་སྤྱི་ཚོགས་ནང་ཡང་སླེབས་ཡོང་གི་འདུག་གཙོ་བོ་ཨེ་ལོན་མཱསк་ཁོ་རང་རང་ཨ་རི་ལ་བསྡད་ཀྱི་ཡོད་རེད། དེ་ཡིན་པ་ན་ཁོ་རང་རང་གིས་འདི་ནང་ལ་ཊུའི་ཊར་སྒང་ལ་བྲིས་འདུག་འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་ང་ཚོ་ཡིན་ན་བསམ་བཏང་དགོས་ཞེས་ར། ང་རང་ཚོ་ཡིན་པ་ཡིན་ན་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ང་ཚོ་ཨ་རི་ལ་ཨ་རིས་ང་ཚོ་ལ་ཡག་པོ་བྱས་ཡོད་རེད། རྒྱ་གར་ཡང་ང་ཚོ་ལ་ཡག་པོ་བྱས་ཡོད་རེད། ཡིན་པ་ཡིན་ན་ཡང་གནད་དོན་གང་དང་གང་ག་ལ་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ཁོ་དཔང་རྟགས་བཤད་བཞག་པ་དང་ཁུངས་དང་དཔང་རྟགས་དང་ལུང་དང་ཨ་ནི་ཅིག་ང་ཚོ་རྗེས་མ་འགྲོ་བསྐྱངས་ནས་སྐད་བཤད་དགོས་དུས་བསམ་བཏང་དགོས་ར། དཔེར་ན་ཡུ་ཊུབ་རེད། ངོ་དེབ་རེད། ཨིན་སི་ཊ་གྷ་རམ་རེད། གུ་གུལ་རེད། ཝ་ཚེབ་རེད། ད་ག་ནང་བཞིན་ངས་ད་ཀུ་ཤུ་རྟགས་ཅན་གྱི་ནང་ལ་ས་ཧྥ་རི་ལབ་ཡ་ཅིག་ཡོད་རེད། རྣམ་པ་ཚོ་ངས་ཞུས་སོང་། ཀུ་ཤུ་རྟགས་ཅན་གྱི་ནང་ས་ཧྥ་རི་ལབ་ཡ་དེ་དཔེར་ན་གུ་གུལ་ནང་བཞིན་གནས་ཚུལ་འཚོལ་ས་ཅིག་ད་འདི་དེང་སང་འཛམ་བུ་གླིང་ལ་དཔེ་མི་སྲིད་ཡག་པོ་བརྩི་གི་ཡོད་རེད། འདི་ནང་ལ་རྣམ་པ་ཚོ་གནས་ཚུལ་འཚོལ་བ་ཡིན་ན་གནས་ཚུལ་ག་རེ་ཡིན་ན་རྙེད་ཐུབ་ཡ་དེ་སུ་གང་གིས་འདི་ག་ལ་དྲ་འབུ་འཛུལ་ས་མེད་པ་དང་དེ་འདྲའི་གི་ད་བརྟན་པོ་ཞིག་བརྩིས་རེད། དཔེར་ན་དེ་འདྲ་བོ་འདི་ནང་ལ་ཡིན་ན་ཚོར་ཚོར་ཚེ་ཚང་མ་ཡོང་གི་འདུག་ཡིན་པ་ནི་དེ་ལ་སུ་གང་གིས་བཀག་མཁན་མི་འདུག་བ། དེ་ནི་ཊེ་ལི་གྷ་རམ་བཀག་གི་འདུག་སོང་ཙང་དེ་ཚོ་ང་ཚོ་ཡང་ཅིག་ཕྱོགས་སུ་མ་ལྷུང་བའི་ཐོག་ནས་རྣམ་པ་ཚོ་དགོངས་པ་བཞེས་དགོས། ད་འདི་ངེད་ཀྱིས་ཡང་རྣམ་པ་ཚོ་ཐག་གཅོད་དེ་འདྲ་གལ་བྱེད་ཀྱི་ཡོད་མ་རེད། རྣམ་པ་ཚོ་སོ་སོ་སོ་དགོངས་པ་བཞེས་ཡ་རེད་ཡ། འདི་ཅིག་རྣམ་པ་ཚོ་ཞུ་ན་སོང་། ད་ནང་བཞིན་གྱི་ ནམ་རྒྱུན་རྒྱ་ནག་ད་རྒྱ་མི་ཚོ་གིས་ཨ་རི་ལ་སྐྱོན་བརྗོད་གཅིག་འདི་བྱེད་དེ་ཡིན་ད། ཁྱེད་རང་ཚོ་སྨྲ་བརྗོད་རང་དབང་ཞེ་པོ་བཤད་པ་བྱས་མ་གཏོགས་ཁྱེད་རང་ཚོ་ལུང་པ་ལ་ག་རེ་ག་རེ་བྱེད་ཀྱི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད་ཟེར་བྱས། ག་རེ་བྱེད་འདི་ན་ཡིན་རྣམ་པ་ཚོ་དཔེ་མཚོན་ཡག་ཤོས་གཅིག་རྣམ་པ་ཚོ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཁ་སང་ཉེ་ཆར་ག་རེ་བྱུང་ཞེས་པ་ཡིན་ན། ཇུ་ལི་ཨེ་སན་ཇི་ལབ་ཤོར། ཇུ་ལི་ཨེ་སན་ཇི་མི་དེ་འདྲའི་ཤོད་རྣམ་པ་ཚོ་གཅིག་བྱས་ན། རྣམ་པ་ཚོ་མི་ཚེ་ངོ་ཤེས་ཀྱི་ཡོད་ན་མེད་ན་མི་ཤེས། ཁོ་གི་པར་གསར་ཤོས་དེ་ངས་རྣམ་པ་ཚོ་བསྟན་གོ། དང་པོ་མི་འདི་རེད། རྣམ་པ་ཚོ་འདི་གཅིག་རྣམ་པ་ཚོ་ཁྱེད་རང་ཚོ་དྲན་གསོས་ཀྱི་འདུག་ར། ཇུ་ལི་ཨེ་སན་ཇི་ལབ་མི་ཅིག་ཇུ་ལི་ཨེ་སན་ཇི་ལབ་ཁ་ས་གི་ཨེ་སན་ཇི་ལབ་ཁ་འདང་མ་འདང་ད་ཁོ་མི་འདི་མི་འདི་བྱས་ར། མི་འདི་གི་པར་གསར་ཤོས་དེ་ཕལ་ཆེར་དེ་ཡིན་པ་ཡོད་དེ། པར་གསར་ཤོས་དེ་ཕལ་ཆེར་འདིར། དེ་མི་འདི་འདིར། ར། སོང་ཙང་འདི་ག་འདི་མི་འདི་གི་མི་ཚེ་ལོ་རྒྱུས་འགྲོ་བ་དེ་རྣམ་པ་ཚོ་ཆ་ཚང་ཅིག་ཧ་གོ་བ་ཡིན་པ་ཡིན་ན། དེ་ནི་ཨ་མི་རི་ཀ་ག་ཚོད་དྲང་པོ་ཡིན་མིན་རྣམ་པ་ཚོ་གསལ་པོ་འགྲོ་ཅིག་ཧ་གོ་འགྲོ་གི་རེད་ཡ། ཁ་སང་ཉི་མ་ངེད་ཀྱིས་མི་འདི་གི་ལོ་རྒྱུས་འགྲོ་རྣམ་པ་ཚོ་ཉི་མ་ཅིག་ཐད་གཏོང་ཅིག་སྒང་ལ་ངས་ཆ་ཚང་ཅིག་བཤད་དགོས་བསམ་ཟེར་ན་ང་དེ་འདྲ་དེ་འདྲ་དེ་འདྲ་ལྷག་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་ངོ་ཞིག་འགྱུར་ལྡོག་འགྲོ་དུས་ལྷག་སོང་ཙང་མི་འདི་གི་གནས་ཚུལ་ནང་བལྟས་པ་ཡིན་ན་ཨ་རི་གིས་ཁོ་ལ་དཔེ་མི་སྲིད་པའི་སྡུག་པོ་བཏང་ཡོད་རེད་ཡ། སྡུག་པོ་བཏང་ཡོད་དེ་ཁོ་རང་གིས་ཨ་རི་ལ་གནོད་པའི་ལས་ཀ་ནི་གལ་ཆེ་ཡོད་མ། ཨ་རི་གིས་ཁྲིམས་འགལ་གྱི་ལས་ཀ་བྱས་བཞག་པ་གཅིག་ཨ་རི་གིས་ཨི་རག་ལ་ཡ་ཨི་རག་གི་མི་སེར་དཀྱུས་མ་ཨ་རི་གིས་བསད་བཞག་པའི་གི་བརྙན་ཐུང་ཅིག་ཁོ་རང་གིས་གསང་བའི་ཐོག་ནས་དྲ་རྒྱ་ཐོག་གསང་བའི་ཐོག་ཁོས་རྐུ་མ་བརྒྱབ་བྱས་འདི་ཁོས་ཀྱི་འཛམ་བུ་གླིང་ལ་བཀྲམ་ཡོང་དུས་ཨ་ནི་ཨ་རི་གིས་དངོས་གནས་བྱས་ན་ད་ཨ་རི་གིས་བྱས་བཞག་པ་དང་བྱས་ཡོད་མ་རེད་ཟེར་ལབ་དེ་ལབ་ཡ་ཚབ་ལ་ནི་ཁྱེད་རང་གིས་ཨ་རིའི་གསང་བའི་གནས་ཚུལ་རྐུ་མ་བརྒྱབ་ཤག་རྒྱལ་ཁབ་ཀྱི་གསང་བ་རྐུ་མ་ཤོར་ཤག་ལབ་ཅང་ཁོ་ལ་མ་ཉེས་ཁ་གཡོགས་འདྲ་བོ་བྱས་བྱས་ཁོ་ཕལ་ཆེར་ལོ་20་ཕལ་ཆེར་བཙོན་ཁང་ནང་བསྡད་པ་མཐོང་ཡོད་རེད། ཨ་རི་བཙོན་ཁང་མ་རེད་ད། ཨིང་ལན་ནང་ལ་ནི་ཨི་ཐོ་པི་ཡ་གི་ཨི་ཐོ་པི་ཡ་ཡིན་ན་ག་ཡ་ཨ་ཕི་རི་ཀ་ལུང་པ་གཅིག་གི་གཞུང་ཚབ་ནང་ལ་ཕལ་ཆེར་ཁོ་གཞུང་ཚབ་ཀྱི་ཁང་པ་ཆུང་ཆུང་ཞིག་ནང་ཁོ་ལོ་མང་པོ་བསྡད་ཡོད་རེད། ད་དེང་སང་ཁོ་ཨོ་སི་ཀྲེ་ལི་ཡ་ལ་ཁ་སང་སླེབས་ཚར་སོང་། ད་ཁོང་ཚོ་ཁོའི་ལོ་རྒྱུས་ལ་ལྟ་བ་ཡིན་ན་རྣམ་པ་ཚོ་ཨ་རི་ག་ཚོད་དྲང་པོ་ཡིན་མིན་ཧ་གོ་གི་རེད། ཤོད་གཅིག་འདི་བྱས། དེ་ནས་ངས་རྣམ་པ་ཚོ་ལ་གོང་དུ་ཞུ་བ་ནང་བཞིན་ཅིག་བྱས། ད་དེ་ནས་ཕལ་ཆེར་ལྷག་མ་སོང་བསམ་སོང་ར། ངས་ཀྱིས་དེ་རིང་གནས་ཚུལ་ཅིག་ཉམས་ཞིབ་བྱེད་ཡོང་། ད་གཅིག་འདི་ལྷག་ད་ཁོ་ཧྥ་རན་སི་ལ་ག་འདྲས་སླེབས་རེད་ལབ་ཡ་ཞུ་ར། རྣམ་པ་ཚོ་འདི་ངས་ད་ཧྥ་རན་སི་ལ་ག་འདྲས་སླེབས་ལབ་ཡ་འདི་ལ་གནས་ཚུལ་བཤད་སྟངས་འདྲ་བོ་ད་དེ་རིང་གི་གསར་འགྱུར་ནང་བྱས་ན་ག་རེ་ལབ་འདུག་ལབ་པ་ཡིན་ན། ནམ་རྒྱུན་འཛམ་བུ་གླིང་ན་དེ་འདྲའི་འགྲོ་སྟངས་ཅིག་ཧོ་ནི་ཊེབ་ལབ་ཅིག་ཧོ་ནི་ཊེབ་ཟེར་དུས་ད་ཊེབ་ཟེར་དུས་ད་རྙི་ནང་ཚུད་པ་ཟེར་གི་ར། བོད་སྐད་ནང་ཞུས་པ་ན་རྙི་ནང་ཚུད་པ་རེད། ད་ཧོ་ནི་ཟེར་དུས་སྦྲང་རྩིའི་རྙི་ནང་ཚུད་པ་ཟེར། ད་བོད་སྐད་ནང་ལ་བསྒྱུར་བ་ཡིན། ད་ཁོ་ཁྱད་མཚར་དོན་དག་རྡོག་རྡོག་ག་རེ་ལབ་དགོས་ལབ་ན། བུད་མེད་ཀྱི་མགོ་སྐོར་འོག་ལ་ཚུད་པ་རེད་ལབ་དགོས། དོན་དག་རྡོག་རྡོག་ཞུ་བ་ཡིན་ན། སོང་ཙང་ཁོ་རང་བུ་མོ་ཞིག་འདུག་ར། བུ་མོ་དགའ་བོ་འདྲ་ཞིག་འདུག་བུ་མོ་དེ་ཨུ་ཛར་བེ་ཇམ་གྱི་བུ་མོ་རེད་ཟེར་འདུག་བུ་མོ་དེ་མཉམ་དུ་ལ་ཁོ་གཉིས་གནམ་གྲུ་ཞིག་ནང་ལ་པེ་རིས་ཀྱི་ལུང་པ་པེ་རིས་ལྟེ་བ་ཅིག་ལ་གནམ་གྲུ་ནང་སླེབས་ཀྱི་འདུག་གནམ་གྲུ་སླེབས་རྗེས་ལ་ཁོ་ཕ་ནས་པེ་རིས་གནམ་ཐང་ནས་པོ་ལིས་ཉེན་རྟོག་པ་འཇུས་འགྲོ་གི་འདུག་དེ་ནས་འཇུས་འགྲོ་དུས་ད་ཡིན་ན་བུ་མོ་དེ་དེ་འདྲ་ཆགས་མཐོང་སོང་ཙང་མི་ཚོ་ལ་ཡ་འཛམ་བུ་གླིང་གི་ས་ཁྱོན་ཡོངས་ག་ལ་ལབ་ན་འདི་ཧྥ་རན་སི་གཞུང་གི་རྐང་བཙུགས་ལ་བུད་མེད་དེ་ལ་ཡ་པེ་ཤག་སྤྲད་བྱས་ཁོ་ང་ཚོ་དེ་ལ་ཁྲིད་ཤོག་ལབ་པ་རེད། དེ་མ་གཏོགས་ཁོ་ཧྥ་རན་སི་ཡོང་གི་མ་རེད། ག་ཟེར་ན་ཁོ་ལ་སྔོན་མ་ནས་ཧྥ་རན་སི་ནང་ལོགས་ལ་ཁ་མཆུ་དེ་འདྲ་ཁོ་ལ་འདུག་ཧྥ་རན་སི་གཞུང་གིས་ཁ་མཆུ་བཙུགས་བཞག་དང་ཁོ་ལ། དངོས་གནས་བསམ་བློ་བཏང་དགོས་བྱས་ན་མི་སུ་དང་སུ་ཡིན་ནའི་སོ་སོ་ལ་ཁ་མཆུ་བཙུགས་མཁན་གྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཁོ་འགྲོ་གི་མ་རེད། ག་ཟེར་ན་འགྲོ་བ་ཡིན་ན་རྒྱལ་ཁབ་དེ་འཇུ་ཉེན་ཁ་ཡོད་པ་ར། མི་སེར་གྱི་མི་ནུ་དཀར་པོ་ཡིས་ང་ལ་ཏེ་ལི་གྷ་རམ་དམངས་གཙོ་གསར་ང་ཏེ་ལི་གྷ་རམ་དམངས་གཙོ་གསར་ཁང་གི་འདི་དྲ་ཚིགས་འགྲོ་ན་ང་ལ་མེད་ར། ཡིན་ནའི་རྣམ་པ་ཚོ་ཏེ་ལི་གྷ་རམ་ཕེབས་ན་ཕལ་ཆེར་རག་གི་རེད་བསམ་གི་རེད། སོང་ཙང་དེ་འདྲ་ཡིན་དུས། བུ་མོ་གཅིག་གིས་ད་གང་ལྟར་བུད་མེད་ཀྱི་ད་མགོ་སྐོར་འོག་ལ་ཚུད་བྱས་ཁོ་པེ་རི་སི་སླེབས་པ་རེད། དེ་སླེབས་བྱས་ཨ་ནི་ཧྥ་རན་སི་གཞུང་གི་ཉེན་རྟོག་པས་ཁོ་འཇུས། ཁོ་འཇུས་ཚར་བའི་རྗེས་ལ་ཡ་ཨ་ནི་བུ་མོ་དེ་ད་མཐོང་ཡ་ཁོ་རང་མི་འདུག་ཟེར་གི་ད། དེ་འདྲའི་བྱས་ཡོང་དུས་ཕལ་ཆེར་ཁོ་ཕལ་ཆེར་བུད་མེད་མགོ་སྐོར་འོག་ལ་ཚུད་བྱས་ཕལ་ཆེར་དེ་སླེབས་མེད་འགྲོ་ཟེར། ད་དེ་འདྲའི་འཛམ་བུ་གླིང་ལ་མང་པོ་ཡོད་རེད་ཡ། བུ་མོ་གི་མགོ་སྐོར་འོག་ལ་མགོ་སྐོར་བསླུ་བྲིད་འོག་ལ་ཚུད་པའི་ཕར་ཁྲིད་པ་དང་ཚུར་ཁྲིད་པ་ནི་བསད་བཞག་པ་དེ་འདྲ་ད་འཛམ་བུ་གླིང་གི་ཆབ་སྲིད་ནང་ལ་དཔེ་མི་སྲིད་མང་པོ་ཡོད་རེད་ར། ད་ངས་འདི་བུད་མེད་ལ་མཐོང་ཆུང་དེ་འདྲ་གང་ཡང་མེད། ད་དེ་དངོས་ཡོད་གནས་ཚུལ་མ་ཤེས་ཀྱི་ཡོད་རྣམ་པ་ཚོ་ར། དེ་འདྲ་མང་པོ་ཡོད་རེད། རྒྱ་གར་གྱི་དམག་མི་དེ་འདྲ་མང་པོ་ཡོད་རེད། པ་ཀི་སི་ཐན་གྱི་IS་གི་བུ་མོ་དེ་འདྲ་ར། བུ་མོ་དེ་འདྲ་ལ་ནི་ཧིན་དི་སྐད་དང་དེ་འདྲ་བསླབ་བྱས། སྤྱིར་བཏང་ཧིན་དི་སྐད་དང་ཨུར་དུ་སྐད་གཉིས་གཅིག་པ་གཅིག་རྐྱང་འདྲ་བོ་ཡིན་ན་ད་ཐ་སྙད་མང་པོ་ཅིག་ཡང་མ་འདྲ་ཡོད་རེད་མ་གཏོགས། གཞན་པ་དཔེ་མི་སྲིད་འདྲ་བོ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་པ་ཀི་སི་ཐན་གྱི་བུ་མོ་མང་པོ་ཞེ་པོ་ཅིག་གིས་པ་ཀི་སི་ཐན་གཞུང་གི་དམག་མི་གི་ད་དམག་མི་གི་ལབ་པ་དམག་མི་གི་པ་ཀི་སི་ཐན་གྱི་བུ་མོ་མང་པོ་ཞིག་ལ་ཡང་རྒྱ་གར་དམག་མི་གི་ད་ལས་ཀ་ལས་བྱེད་གལ་ཆེ་གལ་ཆེ་དེ་འདྲ་ཁ་པར་བཏང་བྱས་ཁ་པར་བཏང་ནས་བརྩེ་དུང་གི་མགོ་སྐོར་འོག་ལ་ཚུད། དེ་ནས་གནས་ཚུལ་རྐུ་མ་ཡོད་དེ་འདྲ་རྒྱ་གར་ནང་མང་པོ་ཡོད་རེད་ཡ། རྣམ་པ་ཚོ་མཁྱེན་གྱི་ད། དེ་འདྲ་ཡིན་དུས། དེ་འདྲ་ཡོད་ད་སོང་ཙང་ད་ངས་དེ་རིང་འདི་ཡིན། ད་ད་ལྟ་བར་དུ་ངས་གནས་ཚུལ་བཤད་དེ་ཏེ་ལི་གྷ་རམ་གྱི་ད་ཚོགས་གཙོ་ཟེར་ན་སྟངས་འཛིན་ཟེར་ན་གང་ལྟར་ཤིང་རྟ་སྲོལ་འབྱེད་པ་པོ་སྲོལ་གཏོད་པ་པོ་གསར་གཏོད་པ་ག་རེ་ལབ་ན་མ་ན་གང་ལྟར་པ་ཝེལ་དུ་རོབ་ཟེར་ཕོ་གསར་མི་རྫིག་པོ་འདི་གིས་ཨ་ནི་རྣམ་པ་ཚོ་ལོ་རྒྱུས་འདྲ་བོ་ཅིག་ད་སྙིང་བསྡུས་ཟེར་ན་དེ་འདྲ་འདྲ་བོ་ཅིག་རྣམ་པ་ཚོ་ལ་ངས་སྤྱན་འབུལ་ཞུས་བཞག་ཡོད། ཨ་ནི་རྣམ་པ་ཚོ་རྗེས་ལ་ཕེབས་མཁན་ཚོ་ཡང་ཊེ་ལི་གྷ་རམ་གྱི་མི་དེ་སུ་རེད་ལབ་ན་མི་དེ་འདི་རེད། རྣམ་པ་ཚོ་ར། ཁོ་རང་གི་ད་པར་ཡག་ཤོས་དེ་ཡིན་ས། ད་སྤྱིར་བཏང་མི་ཁོ་རང་འདི་རེད། ཊེ་ལི་གྷ་རམ་གྱི་བཟོ་མཁན་མི་དེ། རྣམ་པ་ཚོ་དེ་རིང་གུ་གུལ་ནང་ལ་ཕེབས་དང་པ་ཝེལ་ཌུ་རོབ་ལ་བྲིས་དང་ར། ཊེ་ལི་གྷ་རམ་གྱི་ད་ཕའུན་ཌར་འདྲ་བྲིས་དང་ཁོ་ཐོན་ཡོང་གི་རེད། ད་ཁོ་ལ་གནས་ཚུལ་ཡ་མཚན་འདྲ་གཅིག་ག་རེ་ལབ་པ་ཡིན་ན། དེ་འདྲའི་འདུག་དེ་འདྲ་འཛམ་བུ་གླིང་ནང་ལ་ད་བུད་མེད་སྤུ་གུ་མ་ཆགས་ཡིན་ན་སྤུ་གུ་མ་སྐྱེས་ཡིན་ན་གང་ལྟར་མ་ལྟར་དེ་འདྲའི་གི་དཀའ་ངལ་ཡོད་མཁན་མང་པོ་ཞིག་འདུག་དཔེར་ན་བཟའ་ཚང་ལབ་དགོས་ར། བཟའ་ཚང་སྤུ་གུ་མ་སྐྱེས་དེ་འདྲའི་ལ་ཡང་ཁོས་གི་དེང་སང་མི་ཁ་ཤས་མི་ཕྱུག་པོ་ཁ་ཤས་ཀྱིས་སོ་སོ་ཁུ་བ་དེ་འདྲའི་བཙོང་གི་འདུག་ཁུ་བ་བཙོང་། ཉི་མ་རྒྱ་གར་ནང་གློག་བརྙན་ཅིག་བྱུང་རེད། ཝིག་ཀི་ཌོ་ནར་ལབ་དེ་གཙོ་བོ་ཁུ་བ་བཙོང་བྱས་ཡ། དེ་འདྲ་བྱས་ཏེ་ཁོ་རང་གི་ལབ་ཡ་བྱས་ན་དེ་ན་པ་ཝེལ་ཌུ་རོབ་ལབ་ཡ་བྱས་ན་ཁོ་རང་གི་དེ་འདྲ་ཁུ་བ་སྤྲད་བཞག་པའི་སྤུ་གུ་100་འཛམ་བུ་གླིང་ནས་ཡོད་ཁོས་ལབ་ཀྱི་འདུག་ད་སྤུ་གུ་100་དེ་སུ་ཡིན་སུ་ཡིན་ག་ཡི་ཧ་གོ་མ་སོང་ར། ཡིན་ན་ཁོ་རང་གི་ཁུ་བ་དེ་བརྟག་དཔྱད་བྱས་རྗེས་ཁོའི་ཁུ་བ་དེ་དཔེ་མི་སྲིད་ཚད་དང་ལྡན་པ་ཡིན་པ་དང་ནི་དེ་ལ་ཅིག་ཁོའི་ཁུ་བ་དེ་ལ་སྤུ་གུ་སྐྱེ་བ་ནི་སྤུ་གུ་དེ་ཡང་ཅིག་འཚར་ལོངས་ཡག་པོ་ཡོང་གི་ཡོད་པ་ད་མང་པོ་ཅིག་ཁྱད་ཆོས་འདྲ་བཤད་ཀྱི་ད་ཁོ་རང་ཚན་རིག་པའི་ཐོག་ནས་དེ་འདྲ་ཡིན་དུས། ཁོ་ལ་དེ་འདྲ་སྤུ་གུ་100་གི་པ་ཝར་ཡིན་ད་ཁོ་རང་ལ་དངོས་སུ་སྐྱེ་དམན་དེ་འདྲ་གང་མི་འདུག་ད་ཡིན་པ་ཡིན་ན་ཁོ་རང་གི་ཁུ་བ་དེ། དེ་འདྲའི་ད་ཁུ་བ་བཙོང་ས་གི་དེ་འདྲའི་ཚན་རིག་གི་བརྟག་དཔྱད་ཁང་དེ་འདྲའི་ནང་ཁོ་རང་གི་ཁུ་བ་དང་ཕར་ད་བཙོང་ཡིན་ན་སྤྲད་ན་བྱས། ཕ་ནས་ད་མི་ཚང་ཆེན་པོ་ཆེན་པོ་དེ་འདྲའི་བུད་མེད་དེ་འདྲའི་ཉོས་འགྲོ་གི་ཟེར་ར་ཉོས་བྱས་ནས་དེ་འདྲའི་སྤུ་གུ་ཆགས་པ་དེ་འདྲའི་ཡོང་གི་ཡོད་ཟེར་སོང་། དེ་འདྲའི་ཡང་ཁོ་ལ་ལོ་རྒྱུས་དེ་འདྲའི་གོ་ཡ་འདུག་དེ་ཡང་ངས་གནས་ཚུལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཆོབ་ཟ་བ་བརྩི་འགྲོ་གི་ར། དེ་ངས་རྣམ་པ་ཚོ་ཅིག་ཞུས་གནང་སོང་། ད་དེ་ནས་ངས་ད་འདི་རྒྱལ་སྤྱིའི་གི་གནས་ཚུལ་དེ་ཡིན། དེ་ནས་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་ར། ད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་ད་ཧྥ་རན་སི་གཞུང་གིས་ཁོ་ལ་ཉེས་པ་དེ་ད་ཁྲིམས་ར་ཚུགས་ཀྱི་ཡོད་དུས་ཁྲིམས་ར་ནང་ད་ནག་ཉེས་དེ་ག་རེ་རེ་བྱས་ནས་ཁོ་ཁ་མཆུ་འགྲོ་དགོས་ར། ནག་ཉེས་དེ་ག་ར་འཕྲོད་པ་ཡིན་ན་ལོ་25་བཙོན་ཁང་རེད། ཨ་ནི་ད་ཧྥ་རན་སི་སྲིད་འཛིན་མེ་ཁོན་ཁོ་རང་གིས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ག་རེ་ལབ་ཤག་ལབ་པ་ཡིན་ན། དེང་སང་འཛམ་བུ་གླིང་ནང་ལ་ཨ་ནི་ཧྥ་རན་སི་གིས་དེ་འདྲ་དེ་འདྲ་དེ་འདྲ་ཅིག་ཆབ་སྲིད་ཀྱི་གནོན་ཤུགས་ད་རེ་ཤ་དང་ཧྥ་རན་སི་ཁོ་ཚོ་དམག་རྒྱག་གོ་ར། ད་ད་ལྟའི་ཆ་ལ་ཡུཀ་རེན་དང་རེ་ཤ་དམག་རྒྱག་གོ་ར། དེ་དམག་གཙོ་བོ་དེ་ག་རེ་ལབ་པ་ནུབ་ཕྱོགས་རྒྱལ་ཁབ་དང་རེ་ཤ་བར་གྱི་ད་དབང་ཆ་འཐབ་རྩོད་འགྲོ་རྒྱུ་ར། ཡུཀ་རེན་དེ་ཁོ་དམག་རྒྱག་ས་གི་ས་ཆ་འདྲ་བོ་ཆགས་མ་གཙོ་བོ་ནི་དེ་དང་དེ་བར་དུ་རེད། ད་ག་ས་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ལབ་གོ་ར། ནུབ་ཕྱོགས་དང་རེ་ཤ་བར་གྱི་དམག་ཡིན་དུས་དེ་ལ་ཁ་བཏང་ནས་ད་ག་འདྲ་ཇུས་རེད་ཟེར་ནས་ལབ་མཁན་དེ་འདྲ་འདུག་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། ཁོ་རང་ལ་འདུག་འདུག་འདུག་ཁ་མཆུ་དེ་འདྲ་ནག་ཉེས་མང་པོ་ཞིག་སྔོན་མ་ནས་ཡོད་བསྡད་པ་ཅིག་ཡིན་པ། ད་ད་ལྟའི་ཆ་ལ་ཁོ་རང་ཡི་མ་འོངས་པའི་མདུན་ལམ་ག་པར་འགྲོ་མ་འགྲོ་འདི་ཁྲིམས་ཁང་གི་ང་ཚོ་མ་སོང་ན་ཁྲིམས་ཐག་ད་ཁྲིམས་ཁང་གི་ཁྲིམས་ཞིབ་པ་ལབ་ན་ཁྲིམས་ཐག་པ་ལབ་ན་འོ་འདི་གི་ད་ཇཇ་གི་ཐག་ག་རེ་བཅད་པ་དེ་བར་འགྲོ་ཡ་མ་གཏོགས་ང་ཚོ་ཕ་རན་སི་གཞུང་གི་དེའི་ཐོག་ལ་བྱེད་ཐབས་རྩ་བ་ཉིད་ནས་མེད་ཅེས་དེ་འདྲའི་བཤད་ཤག་ད་འདི་དང་དེ་ཡང་མ་ཚད་འདི་གནས་ཚུལ་གཅིག་ག་རེ་འདུག་ལབ་པ་ཡིན་ན། ད་གནས་ཚུལ་འདི་བྱུང་ཚར་བའི་རྗེས་ལ་ཡ། ད་ལྟ་གནས་ཚུལ་གཅིག་འདི་ཡོད། ད་ལྟ་རྒྱ་གར་གྱི་གསར་འགྱུར་ནང་གཅིག་ག་རེ་བསྟན་གྱི་འདུག་ལབ་པ་ཡིན་ན། ད་ད་ལྟ་མི་འདི་ཁོ་རང་གི་མི་སེར་དེ་འདི་རེད་བ། ཡ་ས་UAE་ཁ་ཆེ་ལུང་པ། UAE་ཡིན་དུས་ག་ལ་ཡ། དེ་གནས་ཚུལ་གཅིག་འདུག་ར། ཧ་རི་ཡ་ན་ཆུ་ནང་ཀོང་རེས་ཆེ་སོ་ཏྲ་སན་དིབ་གོ་ཤེ། བ་རིཤ་པ་ཐན། ཐང་གི་ར་གནས་ཚུལ་ལྟ་ཡི་ར་ཡང་དེ་གོ་དུས་གོ་ལ་སྙིང་ནུ་དེ་ར་ལོས་ཆེ། ཁོང་ཡུལ་ད་ཧྥ་རན་སི་ལ་དམག་གི་གནམ་གྲུ་ར་ཧྥལ་ལས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རྣམས་ཀྱིས་ཧྥ་རན་སི་གིས་བཟོས་ནས་འཛམ་བུ་གླིང་ག་བ་ལ་བཙོང་གི་ཡོད་རེད་ཡ། སྔོན་མ་རྒྱ་གར་གྱིས་20་རྩ་གྲངས་ཅིག་ཉོས་ཡོད་རེད། རྣམ་པ་ཚོ་རྙོག་དྲ་སྔོན་མ་འོས་བསྡུ་སྔོན་མ་འོས་བསྡུ་སྔོན་མ་འོས་བསྡུ་གོང་མ་སུ་དཔེ་སྐད་གྲགས་ཆེན་པོ་བྱུང་རེད། ར་ཧུལ་གྷན་དྷི་གིས་མོ་དི་ལ་ནི་ཁྱེད་རང་གི་གནམ་གྲུ་ཚོ་གོང་ཆེ་དྲགས་ཤག་མང་པོ་ཞིག་སྐྱོན་བཙུགས་བྱས་རྗེས་མ་རྙོག་དྲ་མང་པོ་བྱུང་། གང་ཅི་ར་ཧྥལ་ལས་ཀྱི་དམག་གི་གནམ་གྲུ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཧྥ་རན་སི་ལ་ཡོད་རེད། འདི་ཧྥ་རན་སི་གིས་འཛམ་བུ་གླིང་ག་བ་ག་བཙོང་གི་རེད། ད་ཁ་སང་ད་ལྟ་ཁ་ཆེའི་ལུང་པ་ཞིག་ད་UAE་ལས་ཞིག་ད་ད་ལྟ་འདི་ཊེ་ལི་གྷ་རམ་གྱི་བཟོ་མཁན་མི་འདི་ཁོ་རང་ནམ་རྒྱུན་བསྡད་ས་UAE་ཅོ་ར། ཁོ་ཚོ་གིས་ཧྥ་རན་སི་ལག་པ་ནས་ད་ལྟ་གནམ་གྲུ་འདི་འདྲའི་80་ཉོ་ཡས་ཀྱི་ཁོ་ཚོ་སྔོན་མ་གན་རྒྱ་འདྲ་བོ་ཞིག་བཞག་ཡོད་ས་ར། ད་ཧྥ་རན་སི་གིས་ཁ་ཆེ་ལུང་པ་ལ་ཕར་བཙོང་ཡས་རེད། ཁ་ཆེ་ལུང་པ་གིས་ཧྥ་རན་སི་ལག་པ་ཉོ་ཡས་གན་རྒྱ་ཅིག་བཞག་ཡོད་ས། གན་རྒྱ་འདི་ད་ད་ར་ཞོགས་ཀས་ཁ་ཆེ་ལུང་པ་གིས་འདི་རྩིས་མེད་བཏང་བཞག་ཡོད། སོང་ཙང་ད་འདི་གནས་ཚུལ་འདི་ག་བ་ལྟ་དགོས་ལབ་པ་ཡིན་ན་ཧྥ་རན་སི་གིས་འདི་ཊེ་ལི་གྷ་རམ་མི་འདི་ད་འཇུས་ཡོད་པ་སོང་ཙང་ཨ་ནི་ཁ་ཆེ་ལུང་པ་རླུང་ལངས་བྱས་ཁ་ཆེ་ལུང་པ་གིས་འདི་གནམ་གྲུ་80་གི་དམག་གི་གནམ་གྲུ་80་གི་གན་རྒྱ་འདི་གཏོར་བ་རེད་ཅེས་འཛམ་བུ་གླིང་གསར་འགྱུར་ནང་བཤད་ཀྱི་འདུག་སོང་ཙང་དེ་འདྲའི་ཡང་ཡོང་གི་ཡོད་རེད་ཡ། དེ་འདྲའི་དེ་འདྲ་ཅིག་བྱེད་དུས་ག་ལ་རྒྱལ་ཁབ་ཀྱི་འདི་ལ་འབྲེལ་བ། ཁྱོད་ཚོ་ང་ཚོ་མི་འདི་འདྲ་འདི་འདྲ་བྱས་ཤག་འདི་ཏག་ཏག་བསྡད་ཀྱི་མ་རེད། དེ་བྱས་ན་རྒྱལ་ཁབ་གཉིས་འབྲེལ་བ་དོག་པོ་འགྲོ་གི་ལབ་ཡ་ཆེད་དུ་འོ་འདི་གནས་ཚུལ་འདི་ཅིག་བྱུང་ཤག་ད་དེ་ནས་ད་ངས་རྒྱ་གར་གྱི་གནས་ཚུལ་ག་རེ་འདུག་ལབ་པ་ཡིན་ན། རྒྱ་གར་ནང་གནས་ཚུལ་ག་རེ་བྱུང་ཤག་ལབ་པ་དང་ཡོད། ད་འདི་ཊེ་ལི་གྷ་རམ་གནས་ཚུལ་འདི་ཚར་བ་བྱས། ད་རྒྱ་གར་ད་ལྟ་UP། རྒྱ་གར་ནང་མངའ་སྡེ་ཆེ་ཤོས་UP་ཡོ་གི་ཨ་དི་ཏྱ་ནཱ་ཐ་གི་ད་ལྟ་ས་དུ་བ་ཞིག་ད་ཁོ་རང་གི་མངའ་སྡེ་འདི་ནང་ལ་ད་ཁོ་རང་གི་ལས་འཆར་གསར་བ་ག་རེ་སྤྲད་ཤག་ལབ་པ་ཡིན་ན། ད་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ལབ་ཀྱི་རེད་བ། སྤྱི་ཚོགས་དྲ་རྒྱ་ལ་ཁོང་ཚོས་ཀྱི་འདི་ལབ་ཀྱི་འདུག་ Social media influencer རེད་ཅེས་ལབ་ཀྱི་འདུག་ཁོང་ཚོས་ཀྱི། ངས་དེ་པར་ཞིག་བརྒྱབ་ཡོད་བསམ་སོང་ར། པར་ཞིག་བརྒྱབ་ཡོད་འདི་ཁ་ཤས་གོ་འགྲོ་ཡོད། གང་ཅིག་ཞུ་བ་རྣམ་པ་ཚོ། གནས་ཚུལ་ཡང་རྣམ་པ་ཚོ་ལ་ངས་དེ་བྱེད་པར་ཁ་ས་ཁོ་ཁུངས་དང་བཅས་པ་གྲངས་ཀ་འདི་གསལ་བོ་ཞིག་མ་ལབ་པ་ཡིན་ན་ཡང་རྫུན་མ་ཆགས་འགྲོ་གི་ར། འདི་ཡིན་པས་ཕལ་ཆེར། ཡོ་གི་ཨ་དི་ཏྱ་ནཱཐ་གིས་ག་ལ་ཞིག་ལབ་པ་ཡིན་ན། ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་དེ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ར། དེང་སང་ནང་ལ་ད་ཊི་ཝི་བརྙན་འཕྲིན་དུ་ལྟ་མཁན་ལས་སྤྱི་ཚོགས་དྲ་རྒྱ་ལྟ་མཁན་མང་ང་ཡོད་ར། སྤྱི་ཚོགས་དྲ་རྒྱ་ལྟ་མཁན་མང་ང་ཡིན་དུས་ད་ཡོ་གི་ཨ་དི་ཏྱ་ནཱཐ་ཁ་ཅིག་ལ་ན་དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་ཡུ་ཊུབ་ནང་སབ་སི་ཀ་རའི་བར་ལབ་ཞིག་ད་ཐོ་འགོད་བྱེད་མཁན་ཞིག་ད་ཐོ་འགོད་བྱེད་མང་པོ་ཡོད་རྒྱུ། ཁ་ཤས་ལ་མི་ཞེ་པོ་ལྟ་བ་ས་ཡ་ས་ཡ་ལྟ་གི་འདུག་ཁ་ཤས་ཀྱི་བརྙན་ཐུང་དེ་འདྲ་ལ་དཔེར་ན་ཆུ་ཚོད་1-2་ནང་ལ་མི་ས་ཡ་1-2་ལྟ་འགྲོ་གི་འདུག་ལྟ་འགྲོ་དུས་ད་དེ་ཚོ་དཔེ་མི་སྲིད་པའི་ཁྱབ་ཆེན་པོ་འགྲོ་གི། དེ་ག་ནང་བཞིན་རྒྱ་གར་ནང་མི་མང་པོ་མི་བརྒྱ་ཆ་90་ཙམ་ཞིག་གི་ལག་པ་ལག་ཐོགས་ཁ་པར་ཡོད། དྲ་རྒྱ་ཡོད་རེད་བ། དེ་འདྲའི་ད་ཡོ་གི་ནང་ག་ཅིག་ལབ་ཞིག་ལབ་པ་ཡིན་ན། ད་དེ་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མི་དེ་ཚོ་ད་བེད་སྤྱོད་བྱེད་སྤྱི་ཚོགས་དྲ་རྒྱ་ནང་མི་སྐད་གྲགས་ཆེན་པོ་མི་ཤུགས་རྐྱེན་ཐེབས་བཅུག་མཁན་ཨིན་ཕུ་ལུ་ཨེན་སར་དེ་ཚོ་གི་དེ་ཚོ་ལ་ཡ་ཟླ་བ་གཅིག་ལ་ཡ་400,000་ནས་800,000་བར་དུ་ཡ་ཁྱེད་རང་ཚོ་ལ་གླ་ཆ་སྤྲད་ཀྱི་ཡིན། ད་ག་རེ་བྱེད་དགོས་ལབ་པ་ཡིན་ན། ཁོ་ཚོའི་ལས་ཀ་དེ་གཞུང་གི་ཁྱབ་བསྒྲགས་ཚོ་བྱས། གཞུང་གི་ལས་ཀ་ད་གཞུང་གི་ལས་ཀ་ག་རེ་ག་རེ་བྱེད་ཡོད་པ་དེ་གས་དེ་ཁྱབ་བསྒྲགས་བྱས་དང་། དེ་ཚོ་གི་ཁེ་ཕན་དང་དེ་གས་དེ་སྤྱི་ཚོགས་ནང་ལ་བཤད། ཨ་ནི་མཚམས་མཚམས་གཞུང་གི་ད་གནད་ཡོད་མི་སྣ་གལ་ཆེན་པོ་དེ་འདྲ་མཉམ་དུ་བཅར་འདྲི་བྱས་ཡོད་ར། བཅར་འདྲི་བྱས་པའི་ཐོག་ད་གཞུང་གི་གནད་ཡོད་མི་སྣ་བཅར་འདྲི་བྱས་ན་གཞུང་གི་ཡག་མི་སྡུག་ཨ་ནི་ཤེས་ཀྱི་མ་རེད། འདི་རྣམ་པ་ཚོ་ཧ་གོ་གོ་ར། འོ་དེ་འདྲའི་གི་ལས་ཀ་བྱས་པ་ཡིན་ན་ཨ་ནི་ཟླ་བ་གཅིག་ལ་ཡང་ཉུང་མཐའ་400,000་ནས་མང་མཐའ་800,000་བར་དུ་ཁྱེད་རང་ཚོ་ལ་པེ་ཤག་ཞིག་སྤྲད་ཀྱི་ཡིན་ཅེས་རྒྱ་གར་ནང་དེ་ནས་གསལ་བསྒྲགས་དེ་འདྲ་བྱས་ཤག་སོང་ཙང་ད་དཔེར་ན་རྒྱ་གར་ནང་ཆ་མཚོན་པ་ཡིན་ན་རྣམ་པ་ཚོ། སོ་ཤལ་མི་ཌི་ཡ་ཡུ་སར་ལབ་ད་སོ་ཤལ་མི་ཌི་ཡ་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མི་ག་ཚོད་དེ་ལབ་པ་ཡིན་ན་བྱེ་བ་100། ཀོ་རོར་100་ལབ་ད་བྱེ་བ་100་དང་བྱེ་བ་100་རྣམ་པ་ཚོ་གྲངས་ཀ་བསམ་ན་ང་ཚོ་ག་ཚོད་རེད། ས་ཡ་6་ར། ས་ཡ་6་དེ་ད་རྒྱ་གར་ནང་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་གཅིག་པུ་ལབ་དགོས་ད་བྱེ་བ་100་ལ་ཀོ་རོར་100། སྤྱིར་བཏང་ཡང་རྒྱ་གར་གྱི་ཡུལ་མི་འབོར་དེ་ཀོ་རོར་145 40་དེ་འདྲ་འདྲ་བཤད་དགོས་ད། ཀོ་རོར་145 40་དེ་ནས་ཀོ་རོར་100་གི་ཨ་ནི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་དུས་སྐབས་ད་ག་བ་སླེབས་ད་བརྒྱ་ཆ་ཚད་མཐོ་པོ་ཞེ་པོ་ལ་95 96་དུ་སླེབས་ཚར་ར། དེ་འདྲ་བྱས་ཡོང་དུས་ད་འདི་ག་ཅིག་མི་ཡོད་རྒྱ་གར་གྱི་མི་འབོར་ཆགས་བསྡད་པ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན། ད་ད་ལྟ་ཡུ་ཊུབ་ནང་ལོགས་ལ་ཡ་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ལབ་དུས་སྤྱི་ཚོགས་དྲ་རྒྱ་ནང་ལ་ད་འཕྲོད་བསྟེན་སྐོར་གོ་རྟོགས་སྤེལ་ན་ད་ཆབ་སྲིད་ཐོག་ན་ཡིན་ན་སྐད་ཡིག་ཐོག་ན་ཡིན་ན་ད་ཁ་ལག་ད་ཟ་ཁ་ལག་ཟ་ཡ་རྩེད་མོ་རྩེ་ད་རྒྱ་གར་གྱི་ཡུ་ཊུབ་ནང་འདྲ་མི་འདྲ་དེ་འདྲ་འདུག་ཁྱེད་རང་ཁ་ལག་དགའ་བོ་ཡོད་ན་ཁ་ལག་ག་རེ་བཟོས་བཟོས་ཡུ་ཊུབ་ནང་བསྟན་མཁན་འདུག་ཁ་ལག་བཟོ་མཁན་གྱི་དྲ་རྒྱ་ཁ་ཤས་ལ་ལྟ་མཁན་ས་ཡ་ས་ཡ་དེ་འདྲ་འདུག་ས་ཡ། ད་ག་ནང་བཞིན་གྱི་གསར་འགྱུར་ཨིན་ཕོར་མེ་ཊིབ་ཅེ་ནལ་ལ་ཨིན་ཕོར་མེ་ཊིབ་ཅེ་ནལ་ལ་དུས་ག་ལ་བོད་སྐད་ནང་ལ་ཞུས་པ་ཡིན་ན་ཨིན་ཕོར་མེ་ཊིབ་ཟེར་དུས་གནས་ཚུལ་གལ་ཆེན་པོ་དེ་འདྲ་ཨ་ནི་འགྲེལ་བཤད་རྒྱག་ས་གི་དྲ་རྒྱ་དེ་འདྲ་འདུག་ཨིན་ཕོར་མེ་ཊིབ་ཅེ་ནལ་དེ་འདྲ་དཔེར་ན་ནི་ཏི་ཤི་རཱཇ་པུ་ལབ་ར་དུ་ར་ཐེ་ལབ་ཁོང་ཚོ་འགྲོ་བ་ཡིན་ན། ཐོ་འགོད་བྱེད་མཁན་སྐོར་ལ་ས་ཡ་7-8་དེ་འདྲ་འདུག་ཁོང་ཚོ་ལ། ད་ག་ནང་བཞིན་གྱི་ད་རྩེད་མོ་རྩེ་གི་དཔེར་ན་ཁ་སང་ཀྲི་སི་ཊི་ཡ་ནོ་རོ་ནལ་ཌོ་ཉི་མ་གཅིག་ནང་ས་ཡ་ག་ཚོད་ཅིག་ཁོ་ལ་སླེབས་འདུག་ད་ག་ནང་ཨེ་ཇུ་ཀེ་ཤན་དང་དཔེར་ན་སློབ་སྦྱོང་དང་འབྲེལ་བའི་ནང་སར་ཁཱན་སར་ལབ་ཡ་ཅིག་རྡོ་རྗེ་བི་ཧར་དང་མི་ཅིག་ཁོ་གི་དྲ་རྒྱ་ལྟ་བ་ན་ཐོ་འགོད་བྱེད་མཁན་སྐོར་ལ་ས་ཡ་20་རྩ་གྲངས་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་ཞེ་པོ་ཅིག་གི་ལྟ་གོ་ར་དེ་ཚོ་ཚང་མ། ད་དེ་འདྲའི་འདྲ་བོ་མི་དེ་འདྲ་ག་ཚོད་ཡོད་རེད་ལབ་པ་ཡིན་ན་རྒྱ་གར་ནང་གྲངས་ཀ་དེ་400,000་རེད་ཞུ་ཡ། སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་དེ་400,000་རེད་ཤག་ད་ག་བ་ལས་སོང་ཙང་ད་དེ་འདྲའི་གི་རྒྱ་གར་ནང་དྲ་རྒྱ་བེད་སྤྱོད་བྱེད་མཁན་མང་པོ་ཡོད་དུས་ད་དེ་རྒྱ་གར་གཞུང་གིས་དེ་ཡ་གནད་འགག་ཅིག་མཐོང་བྱས་ད་དེ་བཀག་ཐུབ་ཀྱི་མ་རེད་བ། ད་བཀག་ཐུབ་ཀྱི་མེད་དུས་ད་དེ་བེད་སྤྱོད་བྱེད་སྟངས་དགོས་བསམ་བྱས་ད་ཡུ་པི་སར་ཀར་གྱི་ད་ཡུ་པི་གི་གཞུང་གི་མངའ་སྡེ་གཞུང་གི་ག་རེ་བྱེད་ཀྱི་ལབ་པ་ཡིན་ན། ཁྱེད་རང་ཚོ་དེ་འདྲའི་གི་ཡུ་ཊུབ་ནང་དེ་འདྲའི་སྐད་གྲགས་ཆེན་པོ་དེ་ཚོ་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཚོ་ལ་ཟླ་བ་གཅིག་ནང་ལ་ཉུང་མཐའ་400,000་ནས་མང་མཐའ་800,000་བར་དུ་ཁྱེད་རང་ཚོ་ནི་གླ་ཆ་ལེན་ཡ་ཟེར་ན་ད་པེ་ཤག་ཟ་ཡའི་གོ་སྐབས་ཅིག་ཁྱེད་ཚོ་ལ་ཡོད། ཁྱེད་རང་ཚོ་ལས་འགན་ག་རེ་ལབ་པ་ཡིན་ན་གཞུང་གི་དུས་ནས་དུས་སུ་གསལ་བསྒྲགས་དེ་གི་མང་ཚོགས་ལ་བཏང་ཡས། དུས་ནས་དུས་སུ་གཞུང་གི་ལས་བྱེད་ཚོ་ལ་དྲི་བ་དྲིས་ལན་བྱེད་ཡས། གཞུང་གི་ལས་འཆར་དེ་གི་ཁེ་ཕན་དང་ད་ཕན་ཡོན་དང་ག་རེ་ཡིན་ན་དེ་གས་དེ་མ་ཤེས། འོ་དེ་འདྲས་ཀྱི་ལས་ཀ་བྱེད་དགོས་རེད་ཟེར་ནས་ད་དེ་ཡོ་གི་སར་ཀར་ཟེར་ན་ཁོང་ཚོས་ཀྱི་ད་ལས་འཆར་གསར་པ་ཅིག་ད་དེ་རྒྱ་གར་ནང་ལ་ཐེངས་མ་དང་པོ་རེད། ཁ་སང་རྒྱ་གར་གྱི་ད་ལྟ་མོ་དི་གི་འོས་ཤོག་མ་སླེབས་སྔོན་ལ་མོ་དི་གིས་ག་རེ་བྱས་རེད་ལབ་པ་ཡིན་ན་ཌི་ཇི་ཊལ་ཀི་རི་ཨེ་ཊར། ཁོང་ཚོ་ནམ་རྒྱུན་འདི་ལ་ད་ཀོན་ཊེན་ཊི་ཀི་རི་ཨེ་ཊར་ལབ་རེད། ཀོན་ཊེན་ཊི་ཀི་རི་ཨེ་ཊར་ཟེར་དུས་ག་ལབ་པ་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་གནད་དོན་བཟོ་མཁན་འདྲ་བོ་ཞིག་བརྗོད་བྱ་བཟོ་མཁན་འདྲ་བོ་ཞིག་ལབ་ཀྱི་ཡོད་རེད། ཡ་བོད་སྐད་ནང་ཞུས་པ་ཡིན་ན། མི་སྐད་གྲགས་ཆེན་པོ་དེ་ནས་མང་པོ་ཞིག་ཁ་སང་མོ་དི་གཞུང་གིས་ཁོ་རང་འོས་ཤོག་མ་སླེབས་ཟླ་བ་གཅིག་སྔོན་ལ་ཚང་མ་ཡར་ལྡི་ལི་ལ་སྐད་བཏང་རྔན་པ་སྤྲད་སོང་། མི་སྐད་གྲགས་ཆེན་མང་པོ་ཅིག་ལ་རྔན་པ་སྤྲད་ཡོད་རེད། ད་ཁྱེད་རང་འཕྲོད་བསྟེན་གྱི་ཐོག་ནས་ཁྱེད་རང་ཡག་ཤོས་ཟེར་ནས་རྔན་པ་ཅི་ཡག་ཤོས་ཅི་ཡག་པོ་རྔན་པ་སྤྲད་ཅིན་ཆེ་ཡོད་ད། ད་ངས་བོད་པའི་སྤྱི་ཚོགས་ནང་ངས་ཆེ་བོར་ལབ་མེད། ད་ང་ཚོ་བོད་པའི་སྤྱི་ཚོགས་ད་ཆུང་ཆུང་ཞེ་པོ་ཅིག་རེད་བ། དྲང་པོ་ཞུ་བ་ཡིན་ན་ཡང་ད། ཧ་མ་གོ། དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཞིག་ན་ཊི་བེཊ་ཊི་བི་དང་ང་ཚོ་ཡུ་ཊུབ་ཅེ་ནལ་གཞན་པ་ཚོ་ན་ཊི་བེཊ་ཊི་བི་ལྟ་མཁན་ཉུང་བ་རེད་དོ། ཡུ་ཊུབ་གཞན་པ་ལྟ་མཁན་ཚོ་མང་ང་འདུག་དངོས་གནས་བྱས་ན་ང་ཚོ་བོད་མི་སྒྲིག་འཛུགས་ཡིན་ན་ད་སྤྱི་འཐུས་ལྷན་ཚོགས་སུས་བྱེད་པ་ཡིན་ན་གཅིག་གི་འགན་འཁྱེར་བའི་ཐོག་ནས་ང་ལ་ཁྱེད་དགོས་ཡ་མེད་ད། ང་ཆེ་བོ་ལབ་མེད་ད། ཡིན་རྣམ་པ་ཚོ་གཞིས་ཆགས་ཁག་འདི་བ་ཁ་ཤས་ཉིན་ཞིག་ཕོ་གསར་མོ་གསར་ཁ་ཤས་ཀྱིས་ཡང་ཟ་ཡ་འཐུང་ཡའི་ཐོག་ནས་ཡུ་ཊུབ་དེ་ནས་བཟོ་མཁན་དང་དེ་ཚོ་ནང་ལ་ཡང་གཞུང་གིས་ཚོ་ཁྱབ་བསྒྲགས་བྱེད་ཐུབ་པ་ཡིན་ན། གཞུང་གི་ཁྱབ་བསྒྲགས་ག་རེ་ཡིན་པ་ཡིན་ན་མང་ཚོགས་ལ་སྙོབ་ལ་སྙོབ་དགོས་ཀྱི་ཡོད་དུས་དེ་ཚོ་ལ་འབྲེལ་བ་བྱེད་པ་ཡིན་ན་མང་སྙོབ་ཐུབ་ཀྱི་རེད། ད་གང་ལྟར་མ་ལྟར། ཆེན་པོ་ཊི་བི་ཊི་བི་ཊི་བེཊ་ཊི་བི་ཟེར་ཚོ་ན་ལྟ་མཁན་ཞེ་དྲག་མི་འདུག་ཊི་བེཊ་ཊི་བི་དང་VOAལབ་ད་ནི་ཁ་ས་Voice of Tibetལབ་ཚོ་ལྟ་མཁན་ཞེ་དྲག་ཟེར་མི་འདུག་བ། དྲང་པོ་ཞུ་བ་གནས་ཚུལ་ཁ་ཤས་ཉི་མ་ལྔ་དྲུག་འགྲོ་བ་ཡིན་ན་ལྟ་མཁན་100་ལྟ་མཁན་1000་2000་ག་བསྡད་བསྡད་ཀྱི་འདུག་དེ་ལས་ང་ཚོ་མང་ཚོགས་དཀྱུས་མ་དེ་འདྲ་ཡི་དྲ་རྒྱ་དེ་ཚོ་འདྲ་བོ་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་མི་ཁྲི་གཅིག་ཚིག་གཅིག་ཟེར་ནས་ལྟ་འགྲོ་གི་འདུག་ད་ཡིན་ན་ཡང་གནས་ཚུལ་ལ་ཁ་ཤས་ཡང་འཁྲུག་པ་རྒྱག་ཡོང་ཚོ་ལ་ཞེ་པོ་ལྟ་གི་འདུག་ཡང་འཁྲུག་པ་རྒྱག་ཡོང་ཚོ་དེ་ཚོ་ཡང་ལྟ་ཡ་ཅི་ཡོད་མ་རེད་ཡང་ལོ། དཔེར་ན་ཁ་སང་ཁ་རེ་བུ་མོ་ཅིག་བཙན་གཡེམ་བྱས་པའི་གནས་ཚུལ་དེ་ལ་ཡང་མི་ཞེ་པོ་ཅིག་ལྟ་འདུག་ཡང་ཁ་སང་ཉི་མ་ཊོ་རོན་ཊོ་ཨ་ཅག་ཅིག་གིས་ཅིག་ཞེ་པོ་ཅིག་ངུ་ཅིག་ལོ་རྒྱུས་ཞེ་པོ་ཞིག་དང་དེ་ཚོ་ལ་ཡང་ཞེ་པོ་ལྟ་གི་འདུག་དེ་ཡང་ཆ་བཞག་ཡ་ཟེར་མཁན་ཡོད་མ་རེད་ཡ། དེ་འདྲ་ཡིན་དུས་ཡང་ཅིག་སྤྱི་བཏང་གི་མི་དེ་ལ་ལྟ་མཁན་ག་ཚོད་འདུག་དེ་ལྟ་བར་མ་གཏོགས་བརྙན་ཐུང་རེ་རེ་འཁྱེར་བ་ཡིན་ན་དེ་ཆོག་ཟེར་མཁན་ཡོད་མ་རེད། རེ་རེ་འཁྱེར་བ་ཡིན་ན་དཔེར་ན་ཁ་སང་ངའི་དྲ་རྒྱ་སྒང་ལ་ད་ལྟ་ཨ་རི་དུ་ཁ་སང་བུ་མོ་ཅིག་གིས་སྐུ་ངོ་སྲིད་ཟུར་ལ་དྲི་བ་དྲིས་ལན་བྱེད་ཀྱི་འདུག་ཡོད། བརྙན་ཐུང་ཆུང་ཆུང་ཞིག་འདི་ངས་ཁ་སང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་དུས་ཉི་མ་གཉིས་ནང་ལ་མི་ཁྲི་དྲུག་བདུན་ཅིག་ལྟ་ཤག་རེད་བ། བུ་མོ་འདི་གིས་སྐུ་ངོ་སྲིད་ཟུར་ལ་ཡ་སྲིད་ཟུར་ལ་ཡ་དེ་ཨ་ལས་ཕར་བཞག་སྐུ་ངོ་ཡང་ལབ་མི་འདུག་བ། ཇོ་ལགས་ཁྱེད་རང་ག་ནས་ཡིན་པས་མིང་ག་རེ་ཡིན་ལབ་ཀྱི་འདུག་དངོས་གནས་བྱས་ན་སྐུ་ངོ་ད་ལབ་དགོས་ར། དྲང་པོ་བཤད་ན་ད་གཞན་པ་ཨ་ལས་ཕར་བཞག་དགའ་མ་དགའ་ག་ཚོད་ཕར་བཞག་ཞིག་ད་རེད་བ། སྐུ་ངོ་ཞིག་ད་ལབ་དགོས་ཀྱི་རེད་བསམ་གྱི་ད། ངས་དེ་ཡིན་ནའི་ད་ཅི་བྱས་ན་ཧ་མ་ཡ་ད་ངས་དེ་འདྲ་ཅིག་བསམ་ནས་བཞག་པ་རེད་ད། ཡིན་ན་ངའི་བུ་མོ་དེ། ཨ་ནི་འདི་ལ་ཉི་མ་གཅིག་གཉིས་ནང་ལ་ཁྲི་དྲུག་ལྷག་ཙམ་གྱིས་ལྟ་བཞག་དེ་བོད་པའི་སྤྱི་ཚོགས་ནང་མི་ཁྲི་དྲུག་ད་ནི་ཞེ་པོ་ལྟ་རེད་ད། བོད་པའི་སྤྱི་ཚོགས་ནང་འོས་ཤོག་བླུག་དུས་སྐབས་ལ་མི་ཁྲི་དྲུག་མ་ཞིག་འོས་ཤོག་བླུག་གི་ཡོད་མ་རེད་ད། དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་དུས། མི་ཁྲི་དྲུག་གིས་བོད་པའི་སྤྱི་ཚོགས་ཀྱི་བོད་མི་སྒྲིག་འཛུགས་ཀྱི་བོད་གཞུང་རྐུབ་བཀྱག་སུ་སླེབས་མ་སླེབས་དེ་མི་ཁྲི་དྲུག་ཐག་གཅོད་ཀྱི་ཡོད་དུས། མི་ཁྲི་དྲུག་ལ་ང་ཚོ་གིས་ཆ་ཅིག་བཞག་དགོས་ཀྱི་ཡོད་རེད་ཡ། ད་ཡིན་ནའི་རྗེས་ལ་དེ་བུ་མོ་གི་དེ་ཁ་ས་དེ་མི་དེ་འདྲ་གཉིས་ཀྱིས་ང་མར་འཐེན་རོགས་བྱེད་འགྲོ་ལ་ཞིག་ངས་མར་འཐེན་ཚར་ཡིན་ར། དེ་ད་ཁྱད་པར་གང་ཡང་མི་འདུག་ཡིན་ན་ཡང་ད་ང་ཚོ་གི་ངས་དེ་ན་སྤྱི་ཚོགས་དྲ་རྒྱ་སྤྱི་བཏང་གི་ཕན་ཡོན་དང་ཁེ་ཕན་འདྲ་བོ་དེ་རྣམ་པ་ཚོ་ལ་བཤད་ཀྱི་ཡོད་རེད། སོང་ཙང་མོ་དི་གཞུང་གིས་ད་ལྟ་ལས་ཀ་འདི་ད་ལྟ་རྒྱ་གར་ནང་ལ་ད་འདི་ཞེ་པོ་རེད། ད་དཔེ་གེམ་ཅེན་ཇར་ཅེ་ཅིག་རེད། ད་གེམ་ཅེན་ཇར་ཟེར་དུས་ད་དཔེ་ཁོ་ལ་བོད་སྐད་ནང་ག་ལ་བཤད་མ་སོང་ར། འགྱུར་བ་བཏང་ཡག་གི་སྤྱི་ཚོགས་ཁ་བསྒྱུར་ཡག་གི་ད་དཔེ་ཁོ་ལ་ལས་འགུལ་ཅིག་རེད་ལབ་དགོས་རེད། ད་བོད་སྐད་ནང་བཤད་པ་ཡིན་ན་འདི་འདྲ་རེད་ལབ་ན་ཡང་དེ་རིང་རྒྱ་གར་གསར་ཁང་ནང་དེ་འདྲ་བཤད་སོང་ཙང་དེང་སང་དུས་ཚོད་ད་སྤྱི་ཚོགས་དྲ་རྒྱ་གི་རིན་ཐང་དེ་ཆེར་ཆེར་འགྲོ་གི་ཡོད་པ་དང་སུས་ཀྱང་བཀག་ཐུབ་ཀྱི་མེད་པ་དང་ནི་ག་ལེ་ག་ལེ་དྲ་རྒྱ་དེ་གི་ད་གོང་ཆེ་ཁེར་ཁེར་ད་འགྲོ་གི་ཡོད་རེད་བ། དྲ་རྒྱ་ཚོ་གོང་ད་2GB 3G 3G 4G དེང་སང་5Gལ་ད་སླེབས་འགྲོ་གི་ཡོད་ར། དོན་དག་ཡིན་དུས་དེ་ཡིས་ད་རྒྱ་གར་དང་ད་ལྟ་ངའི་ཊེ་ལི་གྷ་རམ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་གནས་ཚུལ་དེ་འདྲ་ཅིག་རྣམ་པ་ཚོ་ཞུ་ན་བསམ་སོང་ར། དེ་ངས་ད་རྒྱལ་སྤྱིའི་གི་གནས་ཚུལ་གལ་ཆེན་པོ་གཉིས་དེ་རྣམ་པ་ཚོ་ཞུས་ཚར་བ་འདྲ་བོ་ཞིག་ཡིན།